ལགས་སོ། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ངས་དེ་རིང་གི་བསྐྱར་བཤད་དེ་ད་ང་རང་གིས་བཞག་ནི། དེ་རིང་བསྐྱར་བཤད་དེ་ད་ང་ཚོ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པའི་ཕར་ཕྱིན་དྲུག་ནང་ནས་ད་ཕར་ཕྱིན་ཐ་མ་དེ་ལ་ད་ཁ་སང་བདུན་ཕྲག་ནས་འགོ་བཙུགས་རོ། ཨ་ནི་ཕར་ཕྱིན་ཐ་མ་དེ་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་རེད་ཤག་ཨ་ནི་ད་ཤེས་རབ་ཀྱི་ཕར་ཕྱིན་ལ་ཨ་ནི་ད་ང་འགོ་མ་བཙུགས་སྔོན་ལ་འདིའི་སྔོན་ལ་ད་ང་ཚོ་བསམ་གཏན་གྱི་ཕར་ཕྱིན་དེ་ཚར་ཚར་ཟིན་དུས་ཙམ་པ་ལ་ད་བསྐྱར་བཤད་འདྲ་བོ་ཞིག་བྱས་ནས་ཡང་བསམ་གཏན་ཕར་ཕྱིན་ནས་ང་རང་གི་ད་ཚིགས་བཅད་དེ་ཚོ་ཨ་ནི་ཏིས་ཏིས་བྱས་ནས་ཨ་ནི་ལབ་ཡས་ཐབས་ཤེས་བཏང་གི་ཡིན། ཨ་ནི་ད་འཕགས་པ་དཀོན་མཆོག་འཕྲིན་ལས་ཀྱིས་ཨ་ནི་ཕར་ཕྱིན་ལ་མ་རེད། བསམ་གཏན་ཟེར་ན་ག་རེ་ཞུས་འདུག་ཟེར་ན་ཕར་ཕྱིན་ཨ་ནི་བསམ་གཏན་ནི་ཞི་གནས་ཀྱི་སེམས་རྩེ་གཅིག་ལ་གནས་པ་ལ་ཨ་ནི་བསམ་གཏན་ཞུས་ཤག་རོ། ཨ་ནི་ལྷག་མཐོང་ཟེར་ན་ཡང་ལྷག་མཐོང་ད་ད་ལྟ་ཤེས་རབ་རོ། ཨ་ནི་ཤེས་རབ་ནི་ཨ་ནི་ཡང་དག་པའི་གི་སོ་སོར་རྟོག་པ་ལ་ཨ་ནི་ལྷག་མཐོང་ཡང་མིན་ན་ཨ་ནི་ད་འདི་རེད་ཤག་ཁ་ས་སྟོང་ཉིད་ཞེས་ནས་ཞུས་ཤག་རོ། ད་བསམ་གཏན་ལ་ཨ་ནི་བསམ་གཏན་གྱི་ཚོགས་ལ་བསགས་པ་ལ་ནི་ཚོགས་དྲུག་ལམ་སྟོན་ཤག་རོ། ཚོགས་དྲུག་ལ་ནི་མཐུན་པའི་གི་ཡུན་གནས་པ་དང་དང་པོ་བྱས། ཨ་ནི་གཉིས་པ་དེ་ཨ་ནི་འདོད་པས་ཆུང་བ་བྱས། ཨ་ནི་གསུམ་པ་ཆོག་ཤེས་པ་བྱས། ཨ་ནི་བཞི་པ་ཨ་ནི་བྱ་བ་མང་པོ་ཡོངས་སུ་ཨ་ནི་སྤངས་པ་བྱས། ཨ་ནི་ལྔ་པ་དེ་ཨ་ནི་ཚུལ་ཁྲིམས་དང་ལྡན་པ་བྱས། ཨ་ནི་དྲུག་པ་ཨ་ནི་འདོད་པའི་སོགས་རྣམ་རྟོག་སྤང་བ་ལ་འདྲ་ཞུས་ཤག་ཨ་ནི་འདི་ནས་ས་བཅད་ད་གསུམ་པ་འདྲ་བོ་འདི་ལ་ཡང་ང་ཚོ་ཞི་གནས་ཀྱི་སྒོམ་པའི་སྐབས་ལ་ཨ་ནི་ཉེས་པ་ལྔ་དང་ཨ་ནི་གཉེན་པོ་བརྒྱད་གསུངས་སོ་ར། ཉེས་པ་ལྔ་ལ་ཨ་ནི་ཉེས་པ་ལྔ་འདི་ད་ང་ཚོ་ཞི་གནས་སྒོམ་པའི་སྐབས་ལ་སྐྱོན་ད་སྐྱོན་ཟེར་ན་ད་ཨིན་ཇི་ཐོག་ནས་ཟེར་ན་ཨོབ་སི་ཊི་ཀལ་ཞུས་ཤག་ཨོབ་སི་ཊི་ཀལ་ལྔ་ཡོད་རྒྱུ་དེ་ནི་ལེ་ལོ་ཡོང་གི་ཡོད་རེད་གསུངས་ཟེར། ཨ་ནི་ལེ་ལོ་བྱས། ཨ་ནི་གཉིས་པ་ཨ་ནི་གདམས་ངག་བྱེད་པ། ཨ་ནི་གསུམ་པ་དེ་ཨ་ནི་བྱིང་རྒོད་བྱས། ཨ་ནི་བཞི་པ་ཨ་ནི་དུས་མི་བྱེད་པ་དང་། ཨ་ནི་ལྔ་པ་ཨ་ནི་དུས་བྱེད་པ་རེད་ཤག་ཨ་ནི་ཉེས་པ་བརྒྱད་ནས་ཉེས་པ་བརྒྱད་ལ་ཨ་ནི་ཡང་ཁ་གཏད་ད་ལེ་ལོ་ག་ས་སྐྱོན་ཉེས་པ་ལྔ་ལ་ནི་ཁ་གཏད་བྱེད་མཁན་དེ་གཉེན་པོ་བརྒྱད་དེ་ནས་ནི་ག་རེ་ལབ་འདུག་ཟེར་ན་ནི་དད་པ་བྱས། ནི་འདུན་པ། ཨ་ནི་རྩོལ་བ། ཤིན་སྦྱངས་བྱས། ཨ་ནི་ལྔ་པ་དེ་དྲན་པ་བྱས། ནི་ཤེས་བཞིན། ཨ་ནི་དུས་བྱེད་པ་དང་ཨ་ནི་དུས་མི་བྱེད་པ་ཞུས་ཤག་རོ། ཨ་ནི་ཉེས་པ་ལྔ་ནང་ནས་ད་ལེ་ལོ་སླེབས་སོང་ན་ཨ་ནི་འདི་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་གཉེན་པོ་བརྒྱད་ནང་ནས་བཞི་དེ་ཨ་ནི་དང་པོ་དད་པ་དང་འདུན་པ་རྩོལ་བ་ཤིན་སྦྱངས་བྱས་ནས་ཨ་ནི་འདི་གི་ཁ་གཏད་བྱེད་དགོས་ཀྱི་ཡོད་ས་རེད། ལེ་ལོ་སླེབས་དུས་ཨ་ནི་གདམས་ངག་བྱེད་པའི་སྐབས་ལ་ཨ་ནི་དྲན་པ་བཟོ་དགོས་བྱས། ཨ་ནི་བྱིང་རྒོད་ཀྱི་སྐབས་ལ་ཨ་ནི་ཤེས་བཞིན་བྱས་ནས་རེད་ཤག་ཨ་ནི་དྲུག་པ་དེ་ནི་དུས་མི་བྱེད་པའི་སྐབས་ལ་ཨ་ནི་དུས་བྱེད་པ་བྱས། སེམས་པ་དེ་དུས་བྱེད་དགོས་ཀྱི་ཡོད་ས་རེད། ཨ་ནི་ལྔ་པ་ཨ་ནི་ཉེས་པ་ལྔ་ག་ལ་ལྔ་པ་དུས་བྱེད་པའི་གི་སྐབས་ལ་ཡང་དུས་མི་བྱེད་པ་བྱས་ནས་དུས་བྱས་བཏང་སྙོམས་ལ་བཞག་དགོས་ཀྱི་ཡོད་ས་རེད། ཉེས་པ་ལྔ། ཨ་ནི་འདིའི་གཞུག་ལ་ཨ་ནི་གང་ཟག་ཨ་ནི་ད་ས་བཅད་ད་བཞི་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། བཞི་པ་དེ་ལ་ནི་ང་ཚོ་སེམས་གནས་པའི་སྐབས་ལ་ནི་ཐབས་དགུ་ཡོད་ས་རེད་ར། ཨ་ནི་ཐབས་དགུ་དེ་ལ་ཐབས་དང་པོ་དེ་ལ་ཨ་ནི་སེམས་ནང་དུ་འཇོག་པ་རེད་ཤག་ཨ་ནི་གཉིས་པ་ལ་ཨ་ནི་རྒྱུན་དུ་འཇོག་པ་བྱས། ཨ་ནི་གསུམ་པ་ལྷན་ཏེ་འཇོག་པ། ཨ་ནི་བཞི་པ་ཨ་ནི་ངེས་པར་འཇོག་པ་བྱས། ཨ་ནི་ལྔ་པ་ཨ་ནི་དུལ་བར་བྱེད་པས་ཞི་བར་བྱེད་པ་རེད་ཤག་ཨ་ནི་དྲུག་པ་རྣམ་པར་ཤེས་པར་བྱེད་པ་དང་། ཨ་ནི་བདུན་པ་དེ་རྩེ་གཅིག་ཏུ་བྱེད་པ། ཨ་ནི་བརྒྱད་པ་མཉམ་པར་འཇོག་པ་རེད་ཤག་ཨ་ནི་དེའི་གཞུག་ལ་ཨ་ནི་ལྔ་པ་དེ་ད་སྟོབས་དྲུག་འདྲ་བོ་ཅིག་གསུངས་ཤག་སྟོབས་དྲུག་དེ་ལ་ནི་ཡང་འདི་ག་ས་སྟོབས་དྲུག་དེ་ནས་ནི་དང་པོ་དེ་ཐོས་པའི་གི་སྟོབས་བྱས། ཨ་ནི་བསམ་པའི་སྟོབས་དང་ཨ་ནི་དྲན་པའི་སྟོབས། ཨ་ནི་ཤེས་བཞིན་གྱི་སྟོབས། ཨ་ནི་བརྩོན་འགྲུས་ཀྱི་སྟོབས་བྱས། ཨ་ནི་དྲུག་པ་དེ་ནི་ཡོངས་སུ་འདྲིས་པའི་སྟོབས་ཞུས་ཤག་རོ། ཨ་ནི་འདི་ནས་ཨ་ནི་ཡིད་བྱེད་བཞི་ལ་གསུངས་ཤག་ཨ་ནི་ཡིད་བྱེད་བཞི་ལ་བསྒྲིམས་ཏེ་འཇུག་པའི་གི་ཡིད་བྱེད་དང་པོ་དེ་བྱས། ཨ་ནི་གཉིས་པ་ལ་འཆད་ཅིང་འཇུག་པའི་ཡིད་བྱེད་བྱས། ཨ་ནི་གསུམ་པ་ལ་ འཆི་མེད་དུ་འཇུག་པའི་ཡིད་ཆེས་བྱས། ཨ་ནི་ཞི་བ་ལ་ལྷུན་གྱིས་གྲུབ་པའི་གི་ཨ་ནི་ལྷུན་གྱིས་གྲུབ་པའི་གི་ཡིད་ཆེས་བྱས་ནས་ཞུས་ཤག་རོ། ཨ་ནི་འོ་འདི་བྱས། ཨ་ནི་འདི་ནས་ད་ང་རང་གི་ད་བསྐྱར་བཤད་འདི་ད་ཤེས་རབ་ཀྱི་ངོ་བོ་ཤེས་རབ་རེད་འདུག་ར། ཨ་ནི་ཤེས་རབ་ཀྱི་ངོ་བོ་ནི་ཨ་ནི་ལྷག་མཐོང་ཞུས་ཤག་ལྷག་མཐོང་ཟེར་ན་ད་སྟོང་ཉིད་རེད་བ། སྟོང་ཉིད་བདག་མེད། བདག་མེད་བྱས་དང་ཨ་ནི་སྟོང་ཉིད་ཟེར་ན་ཨ་ནི་ངོ་བོ་གཅིག་རེད་ཤག་ཁོ་རང་གཉིས་གཅིག་པ་རེད་ཞུས་ཤག་ཨ་ནི་དེ་ལ་ཨ་ནི་ང་ས་བཅད་གཉིས་ལ་བགོ་བཤའ་རྒྱག་ཤག་ས་བཅད་དང་པོ་དེ་གང་ཟག་གི་བདག་མེད་དང་ཨ་ནི་ཆོས་ཀྱི་བདག་མེད་བྱས་ནས་ཞུས་ཤག་ཨ་ནི་གང་ཟག་གི་བདག་མེད་ལ་ཁ་སང་ག་རེ་དགེ་བཤེས་ལགས་ག་རེ་ཞུས་སོང་ཟེར་ན་ད་ཨིན་ཇི་སྐད་ནས་ཁྱུག་ཅིག་ཞུས་སོང་། ཨ་ནི་ selflessness person ལབ་ཀྱི་འདུག་བ། ཨ་ནི་གང་ཟག་གི་བདག་མེད་ནི་གི་ཨ་ནི་ད་འགྲེལ་བཤད་ཅིག་བརྒྱབ་ན་གང་ཟག་གི་བདག་མེད་ག་རེ་རེད་ཟེར་ན་ཨ་ནི་མི་དང་སེམས་ཅན་ལ་ཨ་ནི་རང་དབང་ཅན་གྱི་ཨ་ནི་བདག་ཅིག་མེད་པ་ལ་ཟེར་གྱི་ཡོད་ས་རེད་རོ། ཨ་ནི་ད་འདི་ལ་ཨ་ནི་དཔེ་མཚོན་ལ་ག་འདྲ་རེད་འདུག་ལབ་ན། ལུས་ཀྱི་ཕུང་པོ་ལབ་ན་ད་ང་ཚོ་ཕུང་པོ་ཡོད་རེད་བ། ད་ལུས་གང་ཟག་ཕུང་པོ་སྣ་ཡི་མིག་ལྕེ་ད་ཚང་མ་ལུས་གང་བྱས་ཨ་ནི་ཕུང་པོ་ལས་ཨ་ནི་གཞན་པའི་གི་ང་ལབ་རྒྱུ་ཅིག་ཡོད་རེད་བ། ད་ང་ལབ་ཡ་དེ་ཅིག་ཡོད་རེད་བ། ང་ཞིག་མེད་པ་ཨ་ནི་ལྟ་བུ་ཡིན་ལབ་ནི་འགྲེལ་བཤད་རྒྱག་ཤག་ར། ཨ་ནི་རྒྱུ་མཚན་དེ་ཡི་ཕྱིར་ཨ་ནི་ཕུང་པོ་ལྔ་ལ་ཨ་ནི་གཞན་གྱི་རང་དབང་ཅན་བདག་མེད་པ་ཞིག་ཡིན་ལབ་ནི་ཞུས་ཤག་ཨ་ནི་འདི་ནས་འདི་ཞུ་འདི་ལ་ཨ་ནི་ཆོས་ཀྱི་བདག་མེད་དེ་ལ་ཡང་ཁ་སང་ཆོས་ཀྱི་བདག་མེད་ལ་ནི་ selflessness or phenomenon འདྲ་བོ་ཅིག་གསུངས་སོང་ཁ་སང་ཞུ་ལ། ཆོས་ཀྱི་བདག་མེད་ནི་ཡང་ཆོས་ཐམས་ཅད་རང་གི་ངོ་བོ་གྲུབ་པ་མེད་པར་ཟེར་བ། ད་ཆོས་ཐམས་ཅད་ང་ཚོ་ཆོས་ལབ་ན་ད་ང་ཚོ་མིག་ལ་མཐོང་ཡ་ཡོད་རྒྱུ་ཚང་མ་ཡོད་ར། ཅ་ལག་དང་མི་དང་ད་གང་ཟག་ག་རེ་ཡིན་ན་ཚང་མ་ཨ་ནི་རང་བཞིན་མེད་གྲུབ་ཡོད་མ་རེད་གསུང་གི་ཡོད་ས་རེད། རང་ངོ་བོ་མ་གྲུབ་པ་ལ་ཨ་ནི་གནས་ལ་བརྟེན་ནས་གྲུབ་པ་ཅིག་གསུང་གི་འདུག་ར། ཨ་ནི་འདི་ལ་དཔེ་འདྲ་བོ་ཅིག་ན་ད་ང་ཚོ་ཕྱི་ལོགས་འདི་བ་ལ་ང་གིས་མེ་ཏོག་འདྲ་བོ་ཅིག་བཏབ་དགོས་བསམ་གྱི་ཡོད་ན་མེ་ཏོག་འདི་རང་བཞིན་མ་ཡོང་གི་མ་རེད། ད་དང་པོ་མེ་ཏོག་ཡག་པོ་ཅིག་སྐྱེས་ཡོད་ན། མེ་ཏོག་དེ་གི་ཆེད་དུ་ལ་ང་ས་བོན་འདྲ་བོ་ཅིག་ཉོ་ག་འགྲོ་དགོས་ར། ཨ་ནི་ས་བོན་དེ་ཉོས་བྱས་ཡང་ས་ཅིག་དགོས་ར། ས་དང་ས་བོན་དེ་གཅིག་པུ་ཡིས་ངས་བཏབ་བཞག་ན་ཡང་འདི་འགྲིག་ཡོད་མ་ར། ཡང་འདི་ལ་ཆུ་ཅིག་བླུག་དགོས་ཀྱི་རེད། ཨ་ནི་ཉི་མ་ཡག་པོ་ཤར་ས་འདྲ་བོ་ཅིག་ལ་བཞག་དགོས་ཡ་དང་ཨེ་འདྲ་ད་དཔེ་མཚོན་མང་པོ་འདུག་ར་དགེ་བཤེས་ལགས། འོ་འདྲ་ཞིག་ཞུས་ཤག་ཨ་ནི་ད་འདི་གང་ན་ཡང་གང་ཟག་ལ་ཡང་ཁ་སང་དགེ་བཤེས་ལགས་ཀྱིས་ཡང་ས་བཅད་གཉིས་ཡོད་རེད་གསུངས་སོང་ར། ཨ་ནི་གང་ཟག་ལ་ཨ་ནི་མཉམ་བཞག་ནམ་མཁའ་ལྟ་བུའི་གི་སྐྱོན་ཚུལ་དང་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་གསུངས་སོང་ར། སྒྱུ་མ་ལྟ་བུ། མཉམ་བཞག་ཟེར་ན་ག་རེ་རེད་ལབ་ན་མཉམ་བཞག་ལབ་ན་ད་ང་ཚོ་གི་སེམས་མ་རེད། ད་འདི་ལབ་ར། སྒོམ་རྒྱབ་པའི་གི་བློ་དེ་ལ་རེད་ཤག་ར། ད་ mind meditation བྱེད་རྒྱུ་ལ་གསུང་གི་འདུག་ར། ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུ་དེ་ནི་ད་ང་ཚོ་ད་གིན་ངས་ལབ་རྒྱུ་ནང་བཞིན་ཨ་ནི་ད་སོ་སོའི་མིག་ལ་མཐོང་མཁན་ཡོད་རྒྱུ་ཚང་མ་ལ་ཨ་ནི་ད་མི་དང་ད་སེམས་ཅན་ཅ་ལག་ད་ཚང་མ་མཐོང་རྒྱུ་ living things ཚང་མ་ལ་འདི་ཨ་ནི་རྗེས་ཐོབ་ཀྱི་ཡུལ་འདྲ་བོ་ཅིག་བརྩི་གི་འདུག་ད་མཉམ་བཞག་གི་ཨ་ནི་ཡུལ་འདི་གང་ཟག་བྱེད་པ་ལ་ནི་ཚོགས་བསགས་དགོས་ཀྱི་འདུག་ཚོགས་འདི་མཉམ་བཞག་ལ་ནི་ཚོགས་འདི་ཡེ་ཤེས་ཀྱི་ཚོགས་གསུངས་སོང་ར། ཨ་ནི་ཡེ་ཤེས་ཀྱི་ཚོགས་བྱས་ཨ་ནི་རྗེས་ཐོབ་ཀྱི་ཡུལ་ལ་ནི་ཚོགས་འདི་བསོད་ནམས་ཀྱི་ཚོགས་བསགས་དགོས་ས་རེད། ཨ་ནི་བསོད་ནམས་ཀྱི་ཚོགས་ལབ་ན་ད་ང་ཚོ་གང་ཟག་སྦྱིན་པ་བཏང་ཡས་དང་ཚུལ་ཁྲིམས་དང་བཟོད་པ་སྒོམ་མང་པོ་ཞིག་ཡོད་རེད་བ། ཨ་ནི་ཡེ་ཤེས་ཀྱི་ཚོགས་ལ་ད་ང་ཚོ་སྒོམ་སྒྲུབ་ཡས་ཐབས་ཤེས་བཏང་ཡས་དང་འོ་འདི་ཚོ་རེད་ཤག་ར། ཨ་ནི་འདི་ནས་ད་ཁ་སང་དགེ་བཤེས་ལགས་ཀྱིས་ང་ཚོ་ད་ཡང་ས་བཅད་འགྲོ་རྒྱུ་ནང་ནས་རེད་བ། ད་ང་རང་ག་ས་ཚིགས་བཅད་གསུམ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཚིགས་བཅད་གསུམ་དེ་ཁོང་ད་སྔོན་མ་མཁས་པ་རྣམས་ཀྱིས་གསུངས་འདུག་ཨ། མཁས་པ་ད་སློབ་དཔོན་ཙནྡྲ་གོ་མི་གིས་ཅིག་གསུང་རྒྱུ་ཅིག་དང་ནི། རྗེ་རིན་པོ་ཆེ་གི་གསུང་རྒྱུ་དང་ཨ་ནི་འཕགས་པ་ལྷ་གི་གསུང་རྒྱུ་འདི་ནས་ཀྱི་ཨ་ནི་ཏིས་དེ་ཚོ་གསུམ་འདི་ཀློག་བྱས་ནས་འགྲེལ་བཤད་ཅིག་རྒྱབ་པའི་ཐབས་ཤེས་བཏང་ཡ་ཡིན། ཨ་ནི་ ལྔ་ཡོད་ལྔ་བདོ་ལས་གསུངས་ཤག་ར། ལྔ་ཡོད་ལྔ་བདོ་ལས། ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན། ཨ་ལས་ཆོས་ཀྱི་བསྟན་པའི་རྗེས་འགྲོ་བ་ལ་ནི་འགྲེལ་བཤད་ག་རེ་རྒྱག་སོང་ཟེར་ན། ཨ་ནི་སངས་རྒྱས་ཀྱི་ཆོས་ཨ་ནི་ད་ཆོས་ལ་ནི་ད་ང་ཚོ་ཕོ་ལོ་བྱེད་མཁན་ཡོད་རེད་བ། ད་རྗེས་སུ་བྱེད་མཁན། རྗེས་སུ་འགྲོ་མཁན་ལ་ཨ་ནི་བསམ་གཏན་དངོས་གཞི་མ་ཐོབ་ཀྱང་ཞུས་ས་རེད། བསམ་གཏན་དངོས་གཞི་མ་ཐོབ་ཀྱང་ཞུས་ན་ཞི་གནས་དང་ལྷག་མཐོང་མ་ཐོབ་པ་ཡིན་ན་ཡང་ཞུ་གི་ཡོད་ས་རེད། ཨ་ནི་དུས་ཀྱི་མེ་རབ་རྩྭ་བཞིན་དུ། འདི་ལ་ཉོན་མོངས་དུས་ཀྱི་མེ་རབ་ཟེར་ན་དུས་ལབ་ན་ད་ཉོན་མོངས་དུག་གསུམ་ཞུ་གི་ཡོད་ས་རེད། ཉོན་མོངས་དུག་གསུམ་ཨ་ནི་སྤོངས་ནས་ཨ་ནི་ལྷག་མཐོང་ཐོབ་ཡོད། ད་འདི་ལ་ཡང་དཔེ་མཚོན་འདི་དགེ་བཤེས་ལགས་ག་རེ་ཁ་སང་ག་རེ་ང་ཚོས་ཞུས་རེད་ཟེར་ན། ད་ཨ་མ་གཅིག་གི་ཁོག་པ་ལ་སྤུ་གུ་ད་སྐྱེ་ཅིག་ཡོད་ན། ཨ་ནི་སྤུ་གུ་དེ་མར་བཙལ་ལབ་ན་ད་མར་དོན་བ་དང་ཨ་ནི་སྔོན་ལ་ཁོག་པ་ལ་ཡོད་དུས་མིག་དེ་གསལ་པོ་མཐོང་གི་ཡོད་མ་རེད་བ། ཁོག་པ་ནས་མར་བཙལ་དུས་ཙམ་པ་ལ་ད་མིག་ལ་བཀབ་བཞག་རྒྱུ། ད་ང་ཚོ་ཡིན་ན་མིག་ཐང་པོ་མེད་མཁན་དེ་ཚོ་ལ་ཡང་སྐད་རེ་རེ་གི་མིག་མཐོང་ཡས་མེད་རྒྱུ་བཟོ་གི་འདུག་འོ་དེ་ནང་བཞིན་སྤུ་གུ་དེ་ཚོ་མ་སྐྱེ་བ་དང་ཨ་ནི་ད་ག་ས་ཉོན་མོངས་དུག་གསུམ་ནས་ཨ་ནི་མེད་པ་མཐོང་གི་ཡོད་ས་རེད། ཨ་ནི་དེ་ནས་སྲིད་པ་བདག་གིས་སློབ་པར་བགྱི་ལབ་ན་ཨ་ནི་སྲིད་པ་ལབ་ན་ད་འཁོར་བ་རེད་བ། ཞི་གནས་ཀྱི་འཁོར་བ་ནས་ཨ་ནི་ཐར་པའི་གི་ཐར་པ་ཐོབ་ཀྱི་ཡོད་པ་ཅིག་གསུངས་ཤག་རེད་བ། ཨ་ནི་རྗེ་བླ་མ་ལབ་ན་ཨ་ནི་རྗེ་བླ་མ་གི་གསུང་རྒྱུ་དེ་རྗེ་རིན་པོ་ཆེ་རེད་བ། རྗེ་བཙུན་རིན་པོ་ཆེ་གང་གསུངས་འདུག་ཟེར་ན། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་གསུངས་ཤག་རེད་བ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ལབ་ན་གནས་ལུགས་འདི་ད་ད་གིན་ངས་ལ་ཞུ་རྒྱུ་ནང་བཞིན་གང་ཟག་གི་ཆོས་དང་ཨ་ནི་ཆོས་མ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་འདི་རེད་ཤག་ར། ཨ་ནི་རྟོགས་པའི་གི་ཤེས་རབ་མེད་ན་གསུངས་ཤག་རེད་བ། ཨ་ནི་ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་སོང་ལབ་ན། ཨ་ནི་འཁོར་བ། ངེས་འབྱུང་ལབ་ན་ང་ཚོ་འཁོར་བ་རེད་བ། འཁོར་བ་ལས་སྐྱོ་ཤས་ཡོད་ན། ཡོད་ཀྱང་། འཁོར་བ་ལ་སྐྱོ་ཤས་ཡོད་ན་རེད་མེད་ན་རེད་གསུངས་སོང་ར། ཨ་ནི་ག་ཚོད་གོམས་པ་ཡིན་ན་ཡང་ཞུ་གི་འདུག་ཨ་ནི་སྲིད་པའི་རྩ་བ་གཙོ་བར་མི་ནུས་པས་ལབ་ན་ཨ་ནི། སྲིད་པའི་རྩ་བ་འདི་ད་བདག་འཛིན་རེད་བ། ང་ང་ལབ་ཡ་དེ་རེད་བ། བདག་འཛིན་ལ་ཨ་ནི་རྩོད་པ་ལབ་ན་ད་བདག་འཛིན་དེ་མེད་པ་བཟོ་ཡ་ལ། མེད་པ་བཟོ་ཡ་བྱེད་ཐུབ་པ་ཞུ་གི་འདུག་ཨ་ནི་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ལབ་ན་ཨ་ནི་དེ་ཕྱིར་ལབ་ན་ད་འདི་ཡིན་ཙང་གསུང་གི་འདུག་ར། འདི་ཡིན་ཙང་ཨ་ནི་གཅིག་གིས་གཅིག་ལ་ད་ང་ཚོ་བསྟུན་ཡོད། གཅིག་གིས་གཅིག་ལ་བསྟུན་ཡོད་རེད་ལབ་ཡོད་ས་རེད། སོ་སོ་གི་རང་ངོས་མེད་པ་ཟེར་ག་རེ་ཡིན་ན་ཚང་མ་མི་གཅིག་གིས་གཅིག་ལ་བསྟུན་ནས་ཆགས་ཀྱི་ཡོད་པ་བྱས་ཞུ་གི་འདུག་བ། ཨ་ནི་བཞི་བརྒྱ་པ་ལས་ཟེར་ན། བཞི་བརྒྱ་པ་འདི་ཡང་ཁོང་ཡང་པཎྜི་ཏ་རྒྱ་གར་གྱི་པཎྜི་ཏ་མཁས་པ་འཕགས་པ་ལྷ་གསུང་གི་འདུག་བ། ཨ་ནི་འདི་ལ་ཨ་ནི་དེ་ལ་ཨཱརྱ་ཀུན་དེ་བ་ང་དགོངས་པ་གནང་རོགས་ལ། ང་ད་འདི་ཝོཊ་བླུག་ག་ལ་འགྲོ་ཡ་ཡིན། ཁོང་ཚོ་ཡང་མི་རའིཊ་སླེབས་ཡོང་གི་འདུག་ཨ་ནི་འཕགས་པ་ལྷ་ཨ་ནི་འདི་གསུངས་ཤག་ག་རེ་གསུངས་ཤག་ན། བསོད་ནམས་ཆུང་དུ་ཆོས་འདི་ལ། ལབ་ན་ཨ་ནི་བསོད་ནམས་ཆུང་དུ་ཆོས་འདི་ལ་ཟེར་ན་མིའི་བསོད་ནམས་ཆུང་ངུ་ཡོད་རྒྱུ་ད། ག་ས་སྟོང་ཉིད་ཧ་མ་གོ་འདི་ཚོ་ལ་ཞུ་ཡོད་ས་རེད། ཨ་ནི་ཐེ་ཚོམ་ཟ་བ་ཡང་མི་འགྲུབ་ལབ་ནས་ཐེ་ཚོམ་ལབ་ན་སྟོང་ཉིད་ཀྱི་ཆེད་དུ་སྟོང་ཉིད་ལ་ཨ་ནི་ཐེ་ཚོམ་མ་ཟ་ན་མ་ཟ་མ་ཟ་ཡེ་ད་འདི་པར་ཆུང་ངེ་ན་མ་ཟ་ཐེ་ཚོམ་ཙམ་ཡང་འཛིན་མེད་པ་བདག་འཛིན་མེད་པ་ཐེ་ཚོམ་ཙམ་ཡང་ད་ང་ལབ་ཡ་དེ་བདག་འཛིན་དེ་མེད་པ་ཡིན་ན་ཞུ་བྱ་ར། ཨ་ནི་ཐེ་ཚོམ་ཟོས་པ་ཙམ་གྱིས་ཀྱང་ལབ་ཙང་ཐེ་ཚོམ་ཟ་བ་ཙམ་གྱིས་ཡང་ཨ་ནི་སྲིད་པའི་ལྷུན་པོར་བྱེད་པར་འགྱུར་ལབ་ན་ཨ་ནི་སྲིད་པར་ལབ་ན་ཡང་བདག་འཛིན་རེད་བ། བདག་འཛིན་གྱི་བྱས་ནས་ཨ་ནི་ད་ང་ཚོ་འདི་རྐང་འདི་ལ་དུག་ལོག་དེ་ཚོ་ཙབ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 ་བཟོ་ར། དུག་ལོག་གསར་བ་དེ་ཚོ་དེ་ག་ཅན་ནས་ཨ་ནི་ཙབ་ཙབ་འདྲ་བོ་བཟོས་བས་ཀྱི་ཨ་ནི་དེ་ཡིན་ཙང་ཨ་ནི་འཁོར་བའི་གི་སྐྱེ་བོ་སྐྱོ་ཤས་ཧ་གོ་དགོས་ཡོད་ས་རེད། ཨ་ནི་འདི་ལ་ཐེ་ཚོམ་དེ་ལ་དགེ་བཤེས་ལགས་ག་རེ་ཁ་སང་ག་རེ་ང་ཚོ་ག་རེ་ཞུས་ཡོད་ཟེར་ན། ཐེ་ཚོམ་ལ་དོན་འགྱུར་གྱི་ཐེ་ཚོམ་དང་ཨ་ནི་དོན་མི་འགྱུར་གྱི་ཐེ་ཚོམ་བྱས་ནས་ཨ་ནི་གཉིས་གསུངས་ཟེར་བ། དོན་འགྱུར་གྱི་ཐེ་ཚོམ་ལབ་ན་ད་ང་ཚོ་གང་ཟག་ ད་སྟོང་ཉིད་ཀྱི་ཕྱིར་ན་འོ་ད་སྟོང་ཉིད་ཡོད་ས་རེད་ད་ལབ་ནས། ཡོད་ད་ཡོད་མ་རེད་ལབ་ཡ་འགྲོ་དང་ཡང་ཡོད་རེད་ལབ་ནས་ཐེ་ཚོམ་ད་སེམས་པ་འགྱུར་ནས་སྟོང་ཉིད་ཀྱི་འདི་བྱས་ནས་ཐེ་ཚོམ་ཟ་དགོས་འདི་འདི་གཅིག་བྱས་པ་ན་སྟོང་ཉིད་ཀྱི་ཨ་ནི་གལ་ཆེན་པོ་ཡིན་པ་འདི་ཧ་གོ་ན་ཨ་ནི་ད་ག་འདྲ་འདི་པ་རེད། ཨ་ནི་འདི་ཞུས་ལ་ཨ་ནི་སྟོང་ཉིད་ཀྱི་ཆེད་དུ་ཨ་ནི་ང་ཚོ་ཐབས་དང་ཨ་ནི་ཤེས་རབ་ཨ་ནི་མཉམ་དུ་འགྲོ་དགོས་ཀྱི་རེད་གསུངས་སོང་། ཨ་ནི་ཐབས་དེ་ནི་ཨ་ནི་བྱང་ཆུབ་ཀྱི་སེམས་བྱས་ཨ་ནི་སྙིང་རྗེ་བྱས་ཨ་ནི་བཟོད་པ་རེད་ཤག་ཨ་ནི་ཤེས་རབ་ནི་ཨ་ནི་སྟོང་ཉིད་དང་ཨ་ནི་བདག་མེད་པ་གཉིས་རེད་ཞུས་ཤག་ད་དགེ་བཤེས་ལགས་འདི་ག་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་ཆེ། ཡག་པོ་ཞིག་ཀློག་ཤག་ད་ལྟ་བསམ་གཏན་དང་ཤེས་རབ་དང་ཆ་ཚང་གི་འགྲོ། ད་གཙོ་ཤོས་ད་ལྟ་དེའི་ནང་ལོགས་ལ། གང་ཟག་གི་བདག་མེད་ཟེར་བ་དེ་དང་ཆོས་ཀྱི་བདག་མེད་ཟེར་བ་ཅིག་འདུག་འདི་གང་ཟག་བདག་མེད་ཟེར་དུས་ཆོས་ཀྱི་བདག་མེད་ཟེར་བ་དེ་ག་འདྲ་ཅིག་ལ་ལབ་འདུག་འདི་གནད་འགག་དེ་རྒྱུས་ཐོབ་ཤག་ད། ད་དེའི་གནད་འགག་དེ་གོ་བ་ཅིག་རག་པ་ཡིན་ན། ལྷག་མཐོང་ཆེན་མོ་མ་རྫོགས་བར་དུ་ལ་གོ་བ་ཨ་མ་རྡོག་རྡོག་དེ་རག་ཏུ་ཡོད་ད། རྒྱུ་ས་དངོས་གནས་དེ་གཞན་པ་ཆུང་ཆུང་དེ་ཚོ་རེས་སུ་ཟོར་ཟོར་དེ་བ་ལ་ཚེ་སྐྱེས་སེ་གཉིས་ས་མ་གོ་ན་འགོ་ཚུགས་དགོས་ཡ་ཡོད་མ་རེད། གཙོ་བོ་རྒྱུ་ཡ་དེ་དེའི་ནང་ལོགས་ལ་གང་ཟག་བདག་མེད་ཟེར་ལབ་དུས་ག་ལབ་པ་རེད་ཟེར་ན། ད་གང་ཟག་ཅིག་གང་ལ་ཡང་མ་བརྟེན་པའི་གང་ཟག་ཅིག་ཡོད་མ་རེད་ཟེར་ལབ་ཡོད་རེད། ཆོས་ཀྱི་བདག་མེད་ཟེར་ལབ་ཡོང་དུས། གང་ལ་མ་བརྟེན་པའི་ཆོས་ཅིག་ཡོད་མ་རེད། དཔེར་ན་མེ་ཏོག་ཅིག་ལྟ་བ་ཡིན་ན་ཁོ་རང་བསིལ་དང་ཆུ་བླུག་ཡག་དང་མང་པོ་ཅིག་ལ་བརྟེན་ཡོད་རེད་ཟེར་ལབ་ཡོང་དུས། ད་དེའི་གོ་བ་དེ་རག་ཡོད་རེད། ད་དེའི་གོ་བ་དེ་རག་པ་ཡིན་ན་འདི་ནི་མ་ལྷག་མཐོང་ཆེན་མོ་མ་རྫོགས་བར་དུ་ལ་གཙོ་བོ་དེ་ལབ་ཡོད་རེད། ད་ཧ་གོ་དགོས་ཡག་གཙོ་ཤོས་དེ་གང་ཟག་བདག་མེད་ཟེར་དུས་ག་འདྲ་ཅིག་ལ་གང་ཟག་བདག་མེད་ལབ་འདུག་ཆོས་ཀྱི་བདག་མེད་ཟེར་དུས་ག་འདྲ་ཅིག་ལ་ཆོས་ཀྱི་བདག་མེད་ལབ་འདུག་འདི་གོ་བ་རག་དགོས་ཡ། དེ་གཉིས་དེ་ཡིན་གཅིག་མིན་གཉིས་གོ་བ་རག་དགོས་རེད། ད་ངེད་ཚོ་གཅིག་ཏུ་མང་པོ་ཡོད་པའི་ནང་ནས་གནད་འགག་ཆེ་ས་འགྱུར་ས་ཅིག་འདུག་དེ་ཡིན་གཅིག་མིན་གཉིས་འགྱུར་ཐུབ་དགོས་རེད། དེ་སྐད་ཀྱི་ཨ་ནི་གང་ཟག་དེ་གང་ལ་ཡང་མ་བརྟེན་པའི་གང་ཟག་ཅིག་ཡོད་མ་རེད་ལ། གང་ལ་ཡང་མ་བརྟེན་པའི་ཆོས་ཅིག་ཡོད་མ་རེད། ཨེ་འདྲ་ཧ་གོ་ན་ཕན་ཐོགས་ག་རེ་ཡོད་རེད་ཟེར། དྲི་བ་ཅིག་གཏོང་ཡོང་བ་ཡིན་ན། འདི་གི་ལན་དེ་ལ་ག་རེ་ལབ་པ་རེད་ཟེར་ན། སོ་སོ་གི་སེམས་འགྱུར་བ་གཏོང་ཡག་ལ་ཕན་ཐོགས་ཡོང་གི་རེད། སེམས་འགྱུར་བ་དེ་ཨ་ནི་ཁོང་ཁྲོ་ལངས་ཡོང་དུས། གང་ལ་ཡང་མ་བརྟེན་པའི་གང་ཟག་ཅིག་ཡོད་མ་རེད་བསམ་པ་ཡིན་ན་སོ་སོ་ཁོང་ཁྲོ་དང་མ་བཀྱག་ཐུབ་རེད། འདི་སོ་སོ་སེམས་ཀྱིས་བཟོ་གི་ཡོད་རེད་བསམ་ན་བསམ་བློ་དེ་གཏོང་བ་ཡིན་ན་ཁོང་ཁྲོ་དང་མར་བཀྱག་ཐུབ་ཡོད་རེད། གང་ལ་ཡང་མ་བརྟེན་པའི་གི་ཆོས་ཅིག་ཡོད་མ་རེད་ཟེར་བསམ་བློ་གཏོང་བ་ན་འདོད་ཆགས་དང་མར་བཀྱག་ཐུབ་ཡོད་རེད། ག་རེ་ཟེར་ན། ད་འདི་ཞེ་པོ་ཅིག་ཕི་ང་ཞེ་པོ་ཅིག་ཡིན་གཅིག་མིན་གཉིས་གོ་ད་ས་སོ་སོ་ཆགས་པའི་དབང་གིས་སེམས་ཀྱིས་བཟོ་གི་ཡོད་རེད་མ་གཏོགས་པ་ལ་འོ་དེ་ད་རུང་རེད་ཡོད་མ་རེད། ཕ་ཕྱོགས་ངོས་ནས་ད་རུང་ལ་གང་ལ་ཡང་མ་བརྟེན་པའི་ཞེ་པོ་ཅིག་སྙིང་རྗེ་པོ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་དེ་འདྲ་ཡོད་མ་རེད་བསམ་བློ་གཏོང་བ་ཡིན་ན། ཨ་ནི་འདི་ཕན་ཐོགས་དེ་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་ག་དེ་སྐྱེ། ད་དེ་ཡིག་ངེས་པར་དུ་བརྗོད་གཞི་ཡོད་ན་མེད་ན་ད་དེ་གཉིས་དེ་རེད། ཕ་ཕྱོགས་ལས་རང་བཞིན་གྱིས་མ་གྲུབ་པ་དེ་ཧ་གོ་དགོས་པ། རང་བཞིན་མ་གྲུབ་པ་ཧ་གོ་ན་ཕན་ཐོགས་ག་རེ་འདུག་ག་རེ་ཆེད་དུ་རང་བཞིན་གྱིས་མ་གྲུབ་པ་ལབ་དེ། སྟོང་ཉིད་སྟོང་ཉིད་སྟོང་ཉིད་ལ་རང་བཞིན་མ་གྲུབ་རང་བཞིན་མ་གྲུབ་ག་རེ་ཆེད་དུ་ལབ་ཡོད་རེད་ཟེར་ན་གང་ཤེས་ཟེར་ན། ཨ་ནི་རེད་ཡོད་མ་རེད་ད། དེ་ཧ་གོ་ན་ག་རེ་ཕན་ཐོགས་འདུག་ཟེར་ལབ་ཡོང་དུས། ད་སོ་སོ་ལ་སེམས་ཡར་རྒྱས་གཏོང་ཡ་ཕན་ཐོགས་འདུག་དེ་གཅིག་རེད་བ། ད་ང་ཚོ་ཁ་ཚོ་དེ་འདྲས་ཀྱི་ལབ་སོང་། དེ་ནས་ལ་ག་ལབ་ཟེར་ན། རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་བདག་མེད་པ་ཟེར་བ་དེ་རྟོགས་པ་ལ། ཨ་ནི་དང་པོ་དེ་ལ་དེ་དགོས་རེད་ཟེར། ཨ་ནི། སློབ་སྦྱོང་དང་པོ་བྱེད་དགོས་རེད། གཉིས་པ་སློབ་སྦྱོང་ཡོད་པ་ཙམ་གྱིས་ཀྱི་ཕན་ཐོགས་ཀྱི་མ་རེད། ཨ་ནི་དེའི་སྐོར་ལ་ག་རེ་དགོས་རེད་ཟེར་བ་ཡིན་ན་འདི་དགོས་རེད་ཟེར་ལབ་སོང་། ངེད་ཚོ་ཚོགས་རྫོགས་སྒྲིབ་པ་སྦྱོང་དགོས་རེད་ཟེར་ལབ་སོང་། ད་འདི་ལབ་ཡག་དེ་ག་འདྲ་ཅིག་ལ་བརྟེན་ནས་ལབ་དེ་ཡོད་རེད་ཟེར་བ་ཡིན་ན་ད་ལྟ་འདི། ཕ་བོང་ཁ་པའི་གི་གཟུངས་ཡོད་རེད། ཕ་བོང་ཁ་པའི་གི་གཟུངས་དེ་གཙོ་བོ་ག་བ་ལ་བཏགས་ཡོད་རེད་ཟེར་ན། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་བཏགས་ཡོད་རེད་རོ། ལམ་རིམ་ཆེན་མོ་ལ་བཏགས་ནས་གསུངས་ཡོད་རེད་ད། སྤྱིར་བཏང་གི་བོད་ཀྱི་མཁས་པ་ཡིན་ན་རེད། རྒྱ་གར་མཁས་པ་ཡིན་ན་རེད། གང་ག་དེ་ལ་མ་འགྲིག་པ་གང་ཡོད་མ་རེད། ག་རེ་བཤད་ན་ཁོ་ཏག་ཏག་འགྲིག་ཡོད་རེད། ག་རེ་ཟེར་ན། ཤེས་རྟོགས་སུས་ཀྱིས་བཤད་ན་འགྲིག་ཡོད་རེད། གང་ག་མཁས་པ་རེད། གང་ག་གི་ལྟ་གྲུབ་དེ་ལ་ནོར་འཁྲུལ་ཟེར་གང་ཡོད་མ་རེད། ང་ཚོ་ལམ་རིམ་ཆེན་མོ་སྐོར་དང་པོ་སྦྱོང་བའི་སྐབས་མཚམས་དེ་བ་ལ། ཆོས་ལུགས་ལ་ཞེན་ཁོག་མ་བྱེད། ཆོས་བརྒྱུད་ལ་ཞེན་ཁོག་མ་བྱེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་གནས་པའི་གི་ཆེ་བ་ཟེར་ནས་བསླབ་བྱ་དང་པོ་ཁོ་རང་དེ་བརྒྱབ་སོང་། ལམ་རིམ་ཆེན་མོ་འགོ་དང་པོ་བཙུགས་ཡོང་དུས་ཁོ་ན་ལ་ཁྱོད་རང་ཚོ་འགལ་བ་གང་ཡོད་མ་རེད་ད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ལ་ཆོས་བརྒྱུད་ལ་འགལ་བ་ཟེར་གང་ཡོད་མ་རེད་ད། མཁས་པ་སོ་སོ་ལྟ་གྲུབ་ལྟ་གྲུབ་ཡོང་ཆོག་གི་རེད་ད། འདི་ཡག་པོ་འགོ་ཚུགས་པའི་སྟེང་ནས་བྱེད་དགོས་རེད། ང་དགེ་ལུགས་བྱེད་ཡོད། ང་ས་སྐྱ་བྱེད་ཡོད་ཟེར་ནས་ཞེན་ཁོག་བྱས་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། དང་པོ་ཁོ་རང་འགོ་དང་པོ་ཁོ་རང་བཙུགས་དུས་ས་བཅད་དང་པོ་ཁོ་རང་བསླབ་བྱ་དེ་བརྒྱབ་སོང་། ད་འདི་ལ་ཡིན་ན་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་ཨ་ནི་དཀའ་ལས་བརྒྱབ་ས་ད་རྗེ་རིན་པོ་ཆེ་ཨ་ནི་རྩ་ཆེན་པོ་བྱེད་ས་ད་ལོ་རྒྱུས་དང་རྣམ་ཐར་དེ་ཚོ་སླེབས་ཡོང་། སླེབས་ཡོང་བའི་གི་རྒྱུ་མཚན་ག་རེ་ཟེར་ན་ལམ་རིམ་དེ་ཚོ་གང་ག་རྗེ་རིན་པོ་ཆེ་གིས་དཔེ་ཆ་ལ་ཁུངས་གཏུགས་ནས་མར་དེའི་ཁ་མ་འཕྲོད་རེ་ཆགས་ཡོད་རེད་བ། དེའི་འགྲེལ་བ་ཆགས་འོང་དུས་དེ་འདྲ་ཞིག་རྒྱག་དགོས་རེད་བ། ཁོ་ག་རེ་ཟེར་ན་འགྲེལ་བ་ཁྱོན་ནས་མེད་ཆོག་ཅིག་ལ་དེ་ནི་འགྲིག་ཡོད་མ་རེད་བ། རྗེ་རིན་པོ་ཆེ་དེ་རེད། ད་རྗེ་རིན་པོ་ཆེ། ད་ང་ཚོ་ལོ་རྒྱུས་དེ་ཏོག་ཙམ་ཧ་གོ་བ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་སྤྱིར་བཏང་གི་ཆོས་ཆོས་རེད་ལོ་རྒྱུས་ལོ་རྒྱུས་རེད་ཟེར་བ་དེ་ཏག་ཏག་མ་རེད་རེད་བ། ག་རེ་ཟེར་ན་མི་ལ་སྐད་ཆ་འདྲ་བོ་ཏོག་ཙམ་བཤད་པ་ཡིན་ན། དཔེ་ཆ་དེ་ག་རེ་བལྟས་ཡོད། ཁྱོད་རང་ཚོ་དཔེ་ཆ་ག་རེ་བལྟས་ཡོད་ཟེར་ན། ལམ་རིམ་འཇམ་དཔལ་ཞལ་ལུང་བལྟས་ཡོད། སུས་བྲིས་བཞག་ཟེར་ན་ལྔ་པ་ཆེན་པོས་བྲིས་བཞག་རྣམ་གྲོལ་ལག་མཆོག་བལྟས་ཡོད། སུས་བྲིས་ཆོག་རེད་འདུག་ཟེར་ན། ཨ་ནི་སྐྱབས་རྗེ་ཕ་བོང་ཁ་གིས་བྲིས་བཞག་འདི་ག་བ་ལ་དེ་གི་ཁུངས་འདྲ་བོ་ག་བ་ལ་གཏུགས་འདུག་ཟེར་ན། ལམ་རིམ་ལ་གཏུགས་འདུག་ལམ་རིམ་ཟེར་བ་དེ་སུས་བྲིས་ཆོག་རེད། ཨ་ནི་རྗེ་རིན་པོ་ཆེས་བྲིས་ཆོག་རེད། རྗེ་རིན་པོ་ཆེ་ཟེར་བ་དེ་སུ་རེད། ཨ་ནི་ཁོ་དེ་འདྲ་གི་རྩ་ཆེན་པོ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ལོ་རྒྱུས་ཏོག་ཙམ་ཤེས་པ་ཡིན་ན། ཞེ་པོ་ཅིག་མ་ཤེས་ན་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་བྲོ་བ་འདྲ་བོ་ཅིག་ཡོད་རེད། ཁོ་སྒྲུབ་བྱེད་འདྲ་བོ་སོ་སོ་གི་སོ་སོ་ལ་ཅ་ལག་ཡོད་ཆོག་དེ་སོ་སོ་གི་ཅིག་གོང་ཚད་ག་ཚོད་ཡིན་ཤེས་པ་ཡིན་ན་ཅིག་ཡོད་རེད་བ་ཡ། ངའི་ཅ་ལག་ནི་གོང་ཆེན་པོ་སྤྲད་རེད་ད། འདི་ཡག་པོ་རེད་ད། ཨ་ནི་ཅིག་ཅ་ལག་ཅིག་ཡོད་བ་གོང་ཤེས་ལ། རྩ་ཆེན་པོ་ཡིན་ཟེར། རྩ་ཆེན་པོ་ག་འདྲ་རེད། ག་འདྲ་གོང་ག་ཚོད་རེད། འདི་ག་རེད་ཟེར་ན། གང་ཤེས། ངའི་པ་ཕས་སྤྲད་བཞག་ཆོག་རེད། ཨ་མས་སྤྲད་བཞག་ཆོག་རྩ་ཆེན་པོ་རེད་ལབ་འདུག་ཟེར་ལབ་པ་ཡིན་ན། ད་ཞེ་དྲག་ཅིག་ཡོད་མ་རེད། སོ་སོ་གི་འགྲེལ་བཤད་ཅིག་རྒྱག་ཡ་ཅིག་ཡོད་པ་ཡིན་ན། འདི་གསེར་ཡིན་ན་གསེར། དངུལ་ཡིན་ན་དངུལ། ག་རེ་ཡིན་ན་ཅིག་རེད་ཟེར་ལབ་ཡ་ཅིག་ཡོད་ན་ཡག་པོ་ཡོད་རེད། རྗེ་རིན་པོ་ཆེ་ཟེར་བ་དེ་སྤྱིར་བཏང་གི་ང་ཚོ་ད་ཧ་གོ་ཧ་ད་གོ་ཡོད་རེད། ཡིན་ན་ཡང་ཏོག་ཙམ་བྱས་པ་ཡིན་ན་ང་ཚོ་བོད་པ་སྤྱིར་བཏང་གི་མང་ཆེ་ཤོས་མཁས་པ་དེ་ཚོ། ང་ཚོ་བོད་པའི་ད་ཡང་མཁས་པ་དེ་ཚོ་མང་ཆེ་ཤོས་རྒྱ་གར་གྱི་མཁས་པ་དེ་ཚོ་དཔེ་ཆ་རེད་རོ། ད་རྗེ་རིན་པོ་ཆེ་བོད་པའི་གི་མཁས་པ་ཅིག་ཆགས་ཡོད་རོ། འདི་ལ་ཁོ་རང་ཨ་མདོ་ལུང་པ་ལ་འཁྲུངས་རྒྱུ། ཨ་མདོ་རྗེ་སྐུ་འབུམ་ཟེར་ཡ་དེ་ནས་འཁྲུངས་རྒྱུ་རེད་རོ། ཨ་མདོ་རྗེ་སྐུ་འབུམ་ཟེར་ཡ་དེ་རྒྱ་མི་གི་ས་མཚམས་ས་མཚམས་འཁེལ་ཡོད་རེད། ད་ལྟ་དགོན་པ་དེའི་ནང་ལ་ཕལ་ཆེར་རྒྱ་སྐད་མ་གཏོགས་དེ་གྲྭ་པ་དེ་ཚོ་བོད་སྐད་ཤེས་ཀྱི་མི་འདུག་ལབ་འདུག་ཨ་མདོ་རྗེ་སྐུ་འབུམ་ལ་ང་ཚོའི་ལུང་པ་ལ་ཁ་ཤས་ཆུང་ཆུང་འགྲོ་སོང་། དེ་གྲྭ་པ་དེ་ཚོ་གིས་རྒྱ་སྐད་མ་གཏོགས་བོད་སྐད་ཤེས་ཀྱི་མི་འདུག་ལབ་འདུག་ད་དེ་འདྲའི་གི་ས་མཚམས་ཅིག་ལ་རེད་རོ། དེ་ནས་ལས་ཨ་ནི་ད་དགུང་ལོ་2་ཙམ་ནས་གྲྭ་པ་བྱས་ནས་སློབ་སྦྱོང་བྱས་ཡོད་རེད་རོ། ད་སློབ་སྦྱོང་བྱས། ཀརྨ་པ་རོལ་པའི་རྡོ་རྗེ་ཟེར་བ་དེ་ནས་ལས་གྲྭ་པ་བཟོ་གི། དེ་ནས་ལོ་16་ལ་དབུས་ལ་ཡར་ཕེབས་རེད་རོ། ལྷ་ས་ལ། ད་སྐབས་དེ་དུས་ལ་ལྷ་ས་ལ་སློབ་སྦྱོང་བྱེད་ས་ཡོད་ན་མེད་ན་དབུས་ཕྱོགས་ལ་ཆགས་ཡོད། དབུས་ལ་ཕེབས་བྱས་ནས་ཨ་ནི་དབུས་ལ་སློབ་སྦྱོང་གནང་རེད། ད་སློབ་སྦྱོང་གནང་བྱས་ནས་ལོ་ད་2་ནས་ད་སློབ་སྦྱོང་བྱེད་པའི་འགོ་བཙུགས་པའི་བཟོ་འདྲ་རོ། ཆུ་སྐྱོང་སྐྱོང་སྐྱོང་རོ། ད་དམིགས་སུ་བཀར་བྱས་དགུང་ལོ་16་ནས་ད་ལྷ་ས་ལ་ཡར་ཕེབས་བྱས་ནས་ད་ཀྱི་སློབ་སྦྱོང་བྱེད་ཡ་ད་དེ་འདྲ་བྱས་ཡོད་རེད། ཨ་ནི་དགུང་ལོ་36་སྐབས་སུ་ཨ་ནི་ངེད་ཀྱི་གཉིད་དེ་ཀྱོག་གི་ལྟ་བ་འདི་ལྟ་བ་ཡང་དག་པ་རེད་འདུག་ག་འདྲ་རེད་འདུག་འདི་ཐལ་འགྱུར་བའི་གི་ལྟ་བ་རེད་འདུག་ཡང་ན་རང་རྒྱུད་པའི་གི་ལྟ་བ་རེད་འདུག་ངའི་ལྟ་བ་དེ་ག་འདྲ་ཅིག་རེད་འདུག་ཟེར་ནས་འཇམ་པའི་དབྱངས་ལ་ཡང་སྐད་ཆ་དྲིས་ཡིན་ཟེར། ལོ་རྒྱུས་ནང་སླེབས་པ་རེད། དགུང་ལོ་36་རེད་རོ། ལོ་ག་ཚོད་འགྲོ། 16་ནས་36་ཟེར་དུས་ལོ་20་དབུས་ལ་བཞུགས་ཚར་འདུག་སློབ་སྦྱོང་གནང་ཚར་འདུག་ཨ་ནི་དགུང་ལོ་36་ལ་ད་འཇམ་པའི་དབྱངས་ལ་ཡར་ཅིག་བླ་མ་དབུ་མ་པ་ཟེར་ཡ་ཅིག་དེ་བརྒྱུད་ནས་བཞུགས་ཡོད་རེད། དང་པོ་ལ་འཇམ་པའི་དབྱངས་ཞེས་ཟེར་གྱི་ཡོད་མ་རེད། ཨ་ནི་རྗེ་རིན་པོ་ཆེ་བླ་མ་དབུ་མ་པ་ཟེར་བ་དེ་བརྒྱུད་ནས། བླ་མ་དབུ་མ་པ་ཟེར་བ་དེ་མི་དང་མི་སྐད་ཆ་བཤད་པ་ནང་བཞིན་འཇམ་པའི་དབྱངས་ལ་ཨ་ནི་ཞིག་འདུག་ད་དེའི་བརྒྱུད་ནས་ཞུས། རིམ་པས་རིམ་པས་རྗེ་རིན་པོ་ཆེ་ད་འཇམ་པའི་དབྱངས་ཞེས་ཟེར་ཡིན་ཟེར། འོ་དེ་འདྲ། ཨ་ནི་ཁྱོད་རང་གི་ལྟ་བ་དེ་ཐལ་འགྱུར་བའི་གི་ལྟ་བ་ཡང་རེད་མི་འདུག་དབུ་མ་རང་རྒྱུད་པའི་གི་ལྟ་བ་ཡང་རེད་མི་འདུག་ཁྱོད་རང་གི་ལྟ་བ་དེ་ལྟ་བ་དེ་རྣམ་དག་ཅིག་རེད་མི་འདུག་ཟེར། མར་ལན་སོང་རེད་ཟེར། ད་ལོ་20་སློབ་སྦྱོང་བྱེད་ས་དེ་རྗེ་རིན་པོ་ཆེ་ཡར་ཞུ་དུས་ཨ་ནི་འདི། ད་ཁྱོད་རང་ཚོགས་བསགས་དགོས་འདུག་ད་ཁྱོད་རང་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་འདུག་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་སྒོམ་དགོས་འདུག་བླ་མའི་རྣལ་འབྱོར་སྒོམ་དགོས་འདུག་དེ་ནས་ཁྱོད་རང་ཨ་ནི་ལྟ་བ་དེ་ཡང་དག་པ་ཅིག་རྙེད་ས་རེད་ཟེར་ནས་མར་སོང་དུས་ཨ་ནི་ལྷོ་ཁ་ད་ང་ཚོ་འདིའི་ཕྱོགས་ལ་རྒྱ་གར་ལ་ཚུར་ཡོང་བ་ཡིན་ན་ ཨ་སམ་ཕྱོགས་ནས་སླེབས་ཡོང་རེད། དེ་ལྷོ་ཁ་ཟེར་ལྷོ་ཁ་ཕྱོགས་དེ་བ་ལ་ཕར་འགྲོ་བྱས་ནས་ཨ་ནི་ད་ཕྱག་ཞུ་རྐྱང་ཕྱག་ཞུ་ཕུལ་མཎྜལ་ཕུལ། ཨ་ནི་ཕྱག་ཕུལ་ས་རྡོ་དེ་ཚོ་གང་ག་དེ་ལ་ད་ལྟ་རྗེ་རིན་པོ་ཆེ་ཕྱག་ཕུལ་ས་གི་ཨ་ནི་རྡོ་གང་ག་རི་མོ་ཐོག་ཐོག་ལ་ཕྱག་དེ་དེ་འདྲ་གས་མེད་པ་བྱས། ཨ་ནི་ལྟུང་བཤགས་ལྷ་35གི་སྟེང་ནས་ཕྱག་ཞུ་ཕུལ་མཎྜལ་ཞུ་ཕུལ། ཨ་ནི་དགུང་ལོ་41། ད་དེ་བ་ལ་བྱ་བྲལ་ཕེབས་ཀྱི་36ནས་བྱས་ནས་41བར་དུ་ལ་ཨ་ནི་བྱ་བྲལ་ལ་ཕེབས་ཀྱི་དེ་ལ་ད་ཚོགས་བསགས་སྒྲིབ་སྦྱོང་བྱས་དེ་འདྲ་བྱས་ནས་དེ་ནས་ད་མཚན་གཅིག་ལ་གཉིད་ལམ་གཏོང་ཡོང་དུས་ཨ་ནི་རྒྱ་གར་གྱི་མཁས་པ་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་མཁན་ཅིག་གིས་དཔེ་ཆ་ཅིག་གནང་སོང་ཟེར། ཨ་ནི་གཉིད་ལམ་དེ་འདྲ་ཞིག་གཏོང་སོང་ཟེར། དེའི་ཞོགས་ཀས་ལ་མི་གཅིག་གིས་དཔེ་ཆ་ཅིག་ཡར་ཕུལ་ཡོང་དུས་སངས་རྒྱས་བསྐྱངས་ཀྱི་དཔེ་ཆ་བུདྡྷ་པཱ་ལི་ཏ་ཟེར་ཡག་ཅིག་ཡོད་རེད། བུདྡྷ་པཱ་ལི་ཏ་ཟེར་ན་སྤྱིར་བཏང་སངས་རྒྱས་བསྐྱངས་རང་ལབ་རེད། བོད་པའི་སྐད་ནང་ལ་སངས་རྒྱས་བསྐྱངས་ཟེར་བ་དེ་རང་ཨ་ནི་སཾ་སྐྲྀཏ་བྱས་ན་བུདྡྷ་པཱ་ལི་ཏ་ལ། དེ་ནས་དཔེ་ཆ་ཅིག་མི་གཅིག་ཡར་ཕུལ་འདུག་ཨ་ནི་དེའི་དཔེ་ཆ་དེ་དཔེ་ཀློག་རྒྱག་དཔེ་ཀློག་རྒྱག་ནས་མར་བལྟ་འོང་ས་སླེབས་དུས་ཨ་ནི་མར་དཔེ་ཆ་ཅིག་གི་སྟོང་ཉིད་ཀྱི་སྐོར་ལ་ཟིན་མཚམས་ཅིག་ལ་དུ་བ་ཅིག་སླེབས་འོང་དུས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་རྙེད་སོང་ཟེར་གསུངས་ཡོད་ད། དེ་ནས་བྱས་ནས་སྟོང་ཉིད་ལྟ་བ་རྙེད། དེ་ནས་སྟོང་ཉིད་ཀྱི་ལྟ་བ་རྙེད་ནས་ང་ཚོ་ནམ་རྒྱུན་དུ་རྟེན་འབྲེལ་བསྟོད་པ་ཟེར་བ་ཅིག་སྐྱོར་འདུག་ང་ཚོ་གི་རྟེན་འབྲེལ་བསྟོད་པ་ཟེར་བ་ཅིག་དྲང་ངེས་ལེགས་བཤད་སྙིང་པོ་ཟེར་ལབ། ད་དེ་ཁྲིད་དེ་ལ་དྲང་ངེས་ཟེར་ལབ། ད་རྗེ་རིན་པོ་ཆེ་དཔེ་ཆ་ཡོད་ན་མེད་ན་ཅིག་ཡིན་ལབ། ད་དེ་སྟོང་ཉིད་རྟོགས་ནས་སངས་རྒྱས་བཅོམ་ལྡན་འདས་ལ་རྟེན་འབྱུང་གི་སྒོ་ནས་བསྟོད་པ་ཕུལ་བ། ཨ་ནི་རྟེན་འབྲེལ་བསྟོད་པ་ཟེར་བ་དེ་བརྩམས་རེད་ད། ད་ལྟ་དེ་གསུངས་ཡོད་རེད། དེའི་ནང་ལ་ཚིག་ཉུང་ཉུང་ཅིག་སླེབས་འདུག་ད་ལྟ་དེ་གསུངས་ཡོད་རེད། གསུང་ཡག་དེ་ག་རེ་ཟེར་ན། ཨ་ནི་སློབ་སྦྱོང་བྱས་པ་ཙམ་གྱིས་ཁྱོད་རང་ཚོ་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད་ད། ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཀྱི་རེད་ད། ཚོགས་བསགས་སྒྲིབ་སྦྱོང་བྱས་པ་ཙམ་གྱིས་འགྲིག་མ་རེད། བླ་མ་ངོ་བོ་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་དུ་སྒོམ་དགོས་ཀྱི་རེད་ད་ཟེར་གྱི་གསུངས་སོང་། ཁ་སང་དེ་མཐའ་ཐུག་པ་ཚིག་ཉུང་ཉུང་ཟེར་དོ། འོ་དེ་རྗེ་རིན་པོ་ཆེ་རྣམ་ཐར་གསུངས་ཡོད་ད། དོན་དག་རྡོག་རྡོག་དེ་རྗེ་རིན་པོ་ཆེ་རྣམ་ཐར་གསུངས་བསྡད་ཡོད། དེ་རེད། འགྲིག་སོང་། དྲི་བ་འདུག་ན་དྲི་བ་འདྲ་གཏོང་བ་ནི། དྲི་བ་གཅིག་དེ་ནས་མར་འགྲོ་ཡིན་ད་ང་ཚོ། དེ་འདི་ནས་ལས་ལྡོག་སྟེ་ད་ངས་ཡི་ག་ད་གིན་གྱི་ལབ་གོ་ལགས་སོ། ད་ན་ཡི་ག་ད་གིན་ལབ་མ་ཡོང་ལ་ད་ན་ལབ་མ་ཡོང་ད་ཁྱད་མཚར་ག་རེ་བཟོ་བ་བྱེད་ཡ་ག་ཡོད་རེད་དྲན་གྱི་རེད། ཡི་གེ་ཤོག་གྲོགས་དང་ཕར་གྱི་ལབ་བྱས་ན་འགྲིག་དོ། ད་གིན་ལབ་རོགས་ལབ་དུས་འདི་ལབ་དགོས་མ་རེད། གཞུག་ལ་ལབ་དགོས་ལ་ད་འདི་ལབ་མ་ཐུབ་དེ་བཟོ་བ་ག་རེ་བྱེད་ཡ་ཡོད་རེད་དྲན་གྱི་རེད། ཡི་གེ་བཟོ་བ་བྱེད་མི་དགོས་ཤོག་གྲོགས་དེ་ཡང་བཟོ་བ་བྱེད་བསྡད་འདུག་དྲན་གྱི་རེད། ཨ་ཡ། ད་ལྟ་འདི་རེད་དོ། ང་ཚོ་495། 495འི་མཐའ་མཐའ་དེ་བ་ལ་དོ། ཨ་ལས་ལོས། 495འི་མཐའ་མཐའ་མི་ནས་ཡར་བརྩིས་པའི་ཡིག་ཕྲེང་གསུམ་པ་དེའི་ནང་ལ་དེ་འདྲས་ཀྱི་གསུངས་འདུག་ཁར་ཚོ། ལྔ་པ་དེ་བ་ལ། གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པ་མཁྱེན་པའི་གི་སྐྱེས་བུ་དམ་པ་བསྟེན་ནས། སྟོང་ཉིད་སྟོང་ཉིད་ཀྱི་གདམས་པ་ཐོབ་པ་ཟེར། ག་རེ་ཟེར་ན་སློབ་སྦྱོང་བྱེད་དགོས་རེད། རྗེ་རིན་པོ་ཆེ་དགུང་ལོ་16ནས་36བར་དུ་ལ་སློབ་སྦྱོང་བྱས་ཡོད་རེད། དེ་ལ་བར་དང་པོ། དེའི་སྐབས་སུ་སྟོང་ཉིད་རྟོགས་མ་ཐུབ་པ་ཡིན་ཙང་ལྟ་བ་ཡང་དག་པ་མ་རྙེད་པ་ཡིན་ཙང་ཚོགས་གསོག་སྒྲིབ་སྦྱོང་བྱེད་དགོས་རེད། ལྷོ་ཁ་ལ་བྱ་བྲལ་ཕེབས་ཡོད་རེད། ཨ་ནི་སྒོམ་རྒྱག་ཨ་ནི་བླ་མ་སྒོམ་མོ། བླ་མ་དང་ཡི་དམ་ངོ་བོ་དབྱེར་མེད་སྒོམ། ཨ་ནི་རྐྱང་ཕྱག་དེ་འདྲའི་ལྟུང་བཤགས་ལྷ་ཡི་སྟེང་ནས་ཨ་ནི་མཎྜལ་ཕུལ་ཡག་དང་ད་དཀའ་ལས་ཞེ་པོ་ཅིག་མཎྜལ་དེ་ཡང་རྡོ་ཡི་མཎྜལ་ཕུལ་དང་དེ་འདྲའི་ངེད་ཚོ་དེ་ཚོ་ལྕགས་འདྲ་བོ་དང་དེ་ལྕགས་མ་ཡིན་པ་ཅིག་རྡོ་ཡི་སྟེང་ནས། ཨ་ནི་བླ་མ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་པ། ཨ་ནི་ག་རེ་ཟེར་ན། ད་ཡི་དམ། བླ་མ་ངོ་བོ་དབྱེར་མེད་ལབ་འོང་དུས་ད་སོ་སོ་གི་རྩ་བའི་བླ་མ་རེད་བ། གསོལ་བ་བཏབ་པ་རྣམས། རྒྱུད་ལ་སྐྱེ་བའི་གི་རྒྱུ་སྣ་ཚོགས་རྣམས་ཚང་དགོས། ག་རེ་ཟེར་ན་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་དགོས་རེད་མ་གཏོགས་པ་ལ་སློབ་སྦྱོང་གཅིག་པུ་བྱེད་ལས་ཀྱི་འགྲིག་མ་རེད་ད། རྗེ་རིན་པོ་ཆེ་ལྟ་བ་ཡང་དག་པ་དེ་རྙེད་ཡོད་མ་རེད། ལོ་20སློབ་སྦྱོང་གནང་ཡོད་རེད་དེ། དེའི་སྔོན་ལ་ད་སློབ་སྦྱོང་མང་པོ་གནང་ཚར་རེད། ཡིན་ན་ཡང་མཚན་ཉིད་དཔེ་ཆ་གཅིག་པུ་ལ་ཨ་ནི་དགུང་ལོ་16ནས་དབུས་ལ་ཕེབས་ནས་ཨ་ནི་མདོ་སྔགས་ཡོངས་སུ་རྫོགས་པ་36བར་དུ་ལོ་20སྦྱོང་ཡོད་རེད་དེ། ཡིན་ན་ཡང་རྙེད་ཡོད་མ་རེད། དེའི་སྐོར་ལ་ད་སྦྱོང་དགོས་ད། དེ་དག་མ་ཚང་ན་རྟོགས་མི་ནུས། དེ་ཚོ་གང་ག་མ་ཚང་ན་སྟོང་ཉིད་ཟེར་བ་དེ་རྟོགས་ཐུབ་མ་རེད། ད་དེ་ཅི། འཕགས་ཡུལ་གྱི་གྲུབ་མཐའ་སྨྲ་བ་བཞི་སོ་སོ་ནས། ད་སྟོང་ཉིད་རྟོགས་ཡག་དེ་ག་རེད་ལབ་ཡོད་རེད་རོ། སྟོང་ཉིད་ཟེར་བ་དེ་ག་རེད་ལབ་ཡོང་དུས་ད་དེ་ངོས་འཛིན་ཅིག་བྱེད་དགོས་རེད་རོ་ང་ཚོ། སྟོང་ཉིད་རྟོགས་ཟེར་བའི་གི་སྟོང་ཉིད་དེ་ག་རེད་ད་གིན་ལབ་ཡིན་པ་ང་ཚོ། ད་འདིའི་གི་རྣམ་ཐར་དུ་གསུངས་མྱོང་ཡོད་རེད། རྗེ་རིན་པོ་ཆེ་དགུང་ལོ་36གི་སྐབས་སུ་ ངེད་ཀྱི་རྭ་ཅོ་གི་ལྟ་བ་དེ་ག་རེ་གི་ལྟ་བ་རེད་འདུག་དབུ་མ་ཐལ་འགྱུར་བའི་གི་ལྟ་བ་རེད། རང་རྒྱུད་པའི་གི་ལྟ་བ་རེད། ག་རེ་ཟེར་དུས་འཇམ་དཔལ་དབྱངས་ཀྱིས་གང་ཡང་མ་རེད་ཟེར་གསུངས་འདུག་གང་ཡང་མ་རེད་ཟེར་གསུངས་འདུག་འོ་ད་དེའི་སྐད་ཆ་དེ་བཤད་དགོས་རེད། ཨ་ནི་ལྟ་བའི་གི་འཇོག་མཚམས་ནང་གསེས་མི་མཐུན་པ་མང་ཡང་ཟེར། ད་ག་རེ་ཟེར་ན་ནང་པ་སངས་རྒྱས་པའི་གི་ལྟ་བ་དེ་ལ་ནང་གསེས་ཟེར་དུས་ཁོ་རང་ཚོ་ནང་ལོགས་ལ་མི་མཐུན་པ་མང་པོ་ཡོང་གི་རེད་ཟེར་བ། ལྟ་བ་དེ་ལ་ལྟ་བ་དེ་ལ་མི་མཐུན་པ། གཙོ་བོ་ནི་དབུ་མ་ཐལ་འགྱུར་བའི་གི་ལྟ་བ་སྟེ། ད་ང་ཚོ་གི་བོད་པའི་གི་ནང་ཆོས་གི་ནང་ལོགས་ལ་ལྟ་བ་དེ་དབུ་མ་ཐལ་འགྱུར་བའི་གི་ལྟ་བ་ཟེར་བ་དེ་རེད། དབུ་མའི་ནང་ནས་དབུ་མ་ཐལ་འགྱུར་བ་ཟེར་གྱི་ལབ་རེད་བ། ཚིག་དེ་འདྲ་ཅིག་ངས་བལྟས་ན་འགྲིག་རེད། སྤྱིར་བཏང་གི་དབུ་མའི་ལྟ་བ་ལབ་ན་འགྲིག་གི་རེད་རེད་བ། དབུ་མའི་ལྟ་བ་ལབ་ན་འགྲིག་རེད་བ། ཁྱོད་ཚོ་ང་ཚོ་ལམ་རིམ་ནང་ལ་བཤད་དེ་ཡ་ད་བོད་པའི་གི་ནང་ཆོས་གི་སྟོང་ཉིད་རྟོགས་པའི་གི་ལྟ་བ་དང་བདག་མེད་རྟོགས་པའི་གི་ལྟ་བ་ཟེར་ལབ་འོང་དུས་སྟོང་ཉིད་དང་བདག་མེད་ཟེར་བ་དེ་གྲུབ་མཐའ་སུའི་དབང་དུ་བྱས་ནས་བཤད་ཡོད་རེད་ཟེར་ན། དབུ་མ་པའི་གི་གྲུབ་མཐའ་ཟེར་བ་དེ་བཤད་ཡོད་རེད། ལྟ་བ་དེ་དབུ་མ་པའི་ལྟ་བ་ལབ་ན་འགྲིག་རེད། དབུ་མ་པའི་གི་ནང་ལོགས་ལ་ཐལ་འགྱུར་བ་ཟེར་བ་དེའི་གི་ལྟ་བ་རེད། དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་ཡང་དེ་དྲི་བ་གཏོང་རོགས། དབུ་མ་ར་ང་རང་ར་ཀ་ད་ཀ་ཡ་ད་སྐྱབས་བྱ་རྒྱུ་དེ་རྒྱུད་དེ་རྒྱུད་རང་རྒྱུད་པ་ཟེར་བ་ཅིག་དང་དབུ་མ་ཐལ་འགྱུར་བ་ཟེར། དབུ་མ་པ་དེ་ལ་གཉིས་ཡོད་རེད་རོ། དབུ་མ་རང་རྒྱུད་པ་ཟེར་བ་ཅིག་དང་དབུ་མ་ཐལ་འགྱུར་བ་ཟེར། དབུ་མ་པ་དེ་ལ་གཉིས་ཡོད་རེད། དེའི་ནང་ནས་རྗེ་རིན་པོ་ཆེ་ཡར་དྲིས་འོང་དུས་དབུ་མ་ཐལ་འགྱུར་བའི་གི་ལྟ་བ་རེད། དབུ་མ་རང་རྒྱུད་པའི་གི་ལྟ་བ་རེད་ཟེར་ལབ་ཡར་དྲི་བ་གཏོང་འོང་དུས་གང་ཡང་མ་རེད་ཟེར་ལབ་འདུག་མཐའ་མ་མཐའ་མ་དེ་ལ་དབུ་མ་ཐལ་འགྱུར་བའི་གི་ལྟ་བ་དེ་གཉིས་རེད་ཟེར་ལབ། ད་ལྟ་ལྟ་བ་ཡག་ཤོས་དེ་ཡིན་ལབ། ལྟ་བ་ནང་མཐོ་ཤོས། དེ་ནི་སྟོང་ད་འོ་ན་དབུ་མ་ཐལ་འགྱུར་བའི་ལྟ་བ་ཟེར་བ་དེ་ག་འདྲ་ཅིག་རེད་ལབ་ཡོང་དུས། དེ་ནས་ལྟ་བ་ཟེར་བ་དེ། ལྟ་བ་ཟེར་བ་དེ་ཁྱོད་ཚོ་འདི་གི་གོ་དགོས་ད། ལྟ་བ་ལྟ་བ་ཟེར་དུས། ཤེས་པ་ཅིག་ལ་གོ་དགོས་རེད་རོ། ང་ཚོ་ག་རེ་ཟེར་ན་མཚན་ཉིད་པའི་ཤེས་ཀྱི་སྐད་ཆ་བཤད་པ་ཡིན་ན་ལྟ་བ་ཟེར་ལབ་འོང་དུས་ཤེས་པ་ཁོན་ཤིས་ནེ་སི་ཅིག་ལ་གོ་དགོས་རེད། ང་ཚོ་དབྱིན་ཇིའི་སྐད་ལ་བྱས་པ་ཡིན་ན་ཁོན་སེབ་ཤན་ཟེར་ཡ་ཅོག་དེ་འདྲའི་ཅིག་ལ་འགྱུར་ཡོད་ཀྱི་རེད་ཧ་ལམ། ད་ག་རེ་ལྟ་གི་རེད་ཟེར་ན། དེའི་གི་བསམ་བློ་དེའི་གི་ཐོཊ་ཟེར་ན་ལབ་ན་འགྲིག་རེད་རོ། བསམ་བློ་དེ་ག་རེ་བསམ་བློ་གཏོང་བ་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད་བསམ་པའི་བསམ་བློ་ཅིག་ལ་ལྟ་བ་ཟེར་ལབ་པ་རེད་རོ། ལྟ་བ་ཟེར་བ་དེ་ཁོ་རང་གི་ལྟ་གྲུབ་རེད་ཟེར་ལབ་མི་དེ་ངེད་ཚོ་ནམ་རྒྱུན་སྐད་ཆ་བཤད་དུས། དེ་ལབ་ཡ་ཅིག་ཡོད་མ་རེད། ད་ཁོ་རང་ལྟ་གྲུབ་རེད། ད་འགྱུར་བ་གཏོང་ཡ་ཡོད་མ་རེད། ད་ཁོ་རང་མཁྲེགས་པོ་ཆགས་ཚར་ལབ་མི་དེ་ལྟ་གྲུབ་ཟེར་ལབ་འོང་དུས་ཁོ་རང་གི་བསམ་བློ་དེ་རེད་བ། ད་བསམ་བློ་ཟེར་ལབ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་བསམ་པའི་གི་བསམ་བློ་དེ་ལ་ལྟ་བ་ཟེར་ལབ་རེད། ད་དེ་ལ་སྟོང་པ་ཟེར་ལབ་རེད། སྟོང་པ་ཟེར་བ་དེ་ད་གིན་ལབ་སོང་། རང་བཞིན་གྱིས་སྟོང་པའམ་རང་བཞིན་གྱིས་མ་གྲུབ་པའམ་རང་ངོས་ནས་མ་གྲུབ་པའམ་རང་ངོས་ནས་གྲུབ་པའི་གི་སྟོང་པ་ཟེར་ལབ་རེད། སྟོང་པ་ཟེར་བ་དེ་དང་མེད་པ་ཟེར་གཅིག་པ་རེད་བ། ང་ཚོ་བདག་མེད་པ་ཟེར་ན་བདག་གིས་སྟོང་པ་ཟེར་ན་གཅིག་པ་རེད། བདག་གིས་སྟོང་པ་ཟེར། བྱེ་བྲག་ཅིག་སྦྱར་བྱས་རོ། གང་ཟག་བདག་གིས་སྟོང་པ། ཆོས་ཀྱི་བདག་གིས་སྟོང་པ། ཆོས་ཀྱི་བདག་ཏུ་མ་གྲུབ་པ། གང་ཟག་བདག་ཏུ་མ་གྲུབ་པ། གཅིག་པ་རེད་རོ། ད་དེ་ལ་ཡོང་དུས་སྟོང་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། རང་ངོས་ནས་མ་གྲུབ་པ་རེད། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་རེད། ཆོས་ཐམས་ཅད་སེམས་ཀྱིས་བཟོ་གི་ཡོད་རེད་ཟེར་ལབ་གི་འདུག་ཟེར། དབུ་མ་ཐལ་འགྱུར་བའི་རེད་བ། ག་རེ་ཟེར་ན་ཆོས་ཐམས་ཅད་ཡག་པོ་ཅིག་འདུག་ཟེར་ན་སེམས་ཀྱིས་བཟོ་གི་ཡོད་རེད། སྡུག་ཅག་ཅིག་འདུག་ཟེར་ན་སེམས་ཀྱིས་བཟོ་གི་ཡོད་རེད། ག་རེ་བྱས་ནས་ཁོ་རང་གཅིག་པུའི་ངོས་ནས་གྲུབ་བསྡད་པ་དེ་སྟོང་པ་རེད། མེད་པ་རེད། ཟེར་ལབ་པ་རེད། ཁོ་རང་གཅིག་པུའི་ངོས་ནས་ག་རེ་ཟེར་ན་ང་ཚོ་ཁ་སང་དཔེ་མཚོན་ཁ་ཤས་བཞག་ཡིན་པ། ང་ཚོ་གཞས་ཅིག་བཏང་ནས་གཞས་སྙན་པོ་ཅིག་འདུག་ལབ་ན་ཁ་ཤས་སྙན་པོ་མི་འདུག་ལབ་རེད། ཁ་ཤས་སྙན་པོ་འདུག་ལབ་རེད། ཁ་ལག་ཅིག་མཉམ་ཟེར་ན་ཁ་ཤས་ཞིམ་པོ་འདུག་ལབ་རེད། ཁ་ཤས་ཞིམ་པོ་མི་འདུག་དེ་སེམས་ཀྱིས་བཟོ་བསྡད་ཡོད་རེད། ཕར་ཕྱོགས་ངོས་ནས་གཞས་སྙན་པོ་དང་ཁ་ལག་ཞིམ་པོ་ཟེར་བ་དེ་སྟོང་པ་རེད། མེད་པ་རེད། ཁོ་རང་གཅིག་པུའི་ངོས་ནས་བལ་ཡུལ་ལ་གྲུབ་བསྡད་ཡོད་དེ་ཡོད་མ་རེད། སེམས་ཀྱིས་བཟོ་བསྡད་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྟེན་འབྱུང་གིས། ད་གིན་ལབ་སོང་། ག་རེ་ཟེར་ན་ང་ཚོ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་དེ་མེ་ཏོག་ཅིག་བཏབ་པ་ཡིན་ན་ཁོ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་དགོས་འདུག་ཆུ་བླུག་དགོས་འདུག་སིད་བླུག་དགོས་འདུག་མང་པོ་ཅིག་བརྟེན་དགོས་འདུག་བརྟེན་ནས་འབྱུང་དགོས་རེད། བརྟེན་ནས་ག་རེ་ཡིན་ན་ཅིག་ལ་བརྟེན་ནས་ཡོང་དགོས་རེད། དེ་གང་ག་དེ་ལ་ད་ང་ཚོ་མི་ཅིག་ལ་ནེ་པ་ལི་དེ་གཞས་དེ་དཔེ་སྙན་པོ་འདུག་ཟེར་ན་ད་ག་སེ་སྙན་པོ་ཆགས་ཀྱོག་མ་རེད། ད་ཁོ་རང་མང་པོ་ཅིག་ལ་བརྟེན་ཏེ་ཡོད། ག་བརྟེན་ཏེ་ཡོད། ཁོ་ཆུང་ཆུང་སྒང་ལ་མང་པོ་ཉན་ཚར་ཟེར། ནེ་པ་ལི་ལ་བསྡད་ཚར་ཡོད་ན་འདྲ། ནེ་པ་ལི་གཞས་མང་པོ་ཉན་ཚར་ཡོད་ན་དེ་ཆགས་ཏེ་ཡོད་རེད་ཁོ་རང་། རོ་ཡ། མི་སུ་དང་སུ་ཡིན་པ་ན་ཆུང་ཆུང་སྐབས་སུ་གཞས་དེ་ག་རེ་ཉན་ཡག་དེ་མང་ཡོད་ན་ཨ་ནི་དེའི་གཞས་དེ་སྙན་པོ་ཆགས་རེད་རོ། ང་ཚོ་ད་ལྟ་སྔོན་མ་རྒྱ་གར་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་གཞས་དང་ནེ་པ་ལི་གཞས་དང་སྐབས་དེ་དུས་ཀྱི་གཞས་དེ་ཚོ་གཏོང་ན་དཔེ་སྙན་པོ་ཡོད་རོ། ད་ལྟ་ནེ་པ་ལི་གཞས་དང་རྒྱ་གར་གཞས་དེ་ཚོ་ཡང་འགྱུར་བ་འགྲོ་ཚར་ཡོད་རེད། འདིའི་གི་འགྱུར་བ་འགྲོ་ཚར་ཆོག་དེ་གྱད་ཉན་ན་ང་ཚོ་ལ་ ཆོས་ཁོ་རང་ཡོད་མ་རེད། ད་ད་ལྟ་གོ་ཡ་ཚོ་སྔོན་མ་ཞིག་ག་འདྲས་སྙན་པོ་འུ་ད་ཐིག་སོ་ཅེས་མི་འདུག་འགྱུར་བ་འགྲོ་སོང་། ད་རྦད་དེ་སྐྱོ་བོ་ཆགས། སྐྱོ་བོ་ཆགས་ཡོད་མ་རེད། སོ་སོ་དུས་རབས་རྗེས་ཟིན་ཡོད་མ་རེད། སོ་སོ་དེའི་དུས་ཚོད་དེ་འགྱུར་བ་འགྲོ་འགྲོ་དུས་སོ་སོ་རྗེས་ཟིན་ཐུབ་ཡོད་མ་རེད་རོ། འོ་འདི་རེད་དེ་ཡོད་རེད། དེ་བྱས་རོ། རྟེན་འབྱུང་ཟེར་བ་ད་ག་རེ་ན་ཅིག་ལ་བརྟེན་དགོས་རེད་ཟེར་བ། ག་རེ་ཟེར་ན་ཕ་ཕྱོགས་དེ་སྙིང་རྗེ་བོ་མཐོང་བ་ལ་སོ་སོ་སེམས་ཀྱིས་བཟོ་དེ་ཡོད་རེད། བཟོ་ཡག་དེ་ཡོད་རྒྱུ་རྐྱེན་ཅིག་ལ་བརྟེན་དེ་ཡོད་རེད། རྟེན་འབྱུང་ཟེར་བ་དེ་དེ་རེད་རོ། ག་རེ་ཟེར་ན་རྟེན་འབྱུང་ཟེར་དུས་ག་རེ་ཡིན་ན་ཅིག་ལ་བརྟེན་ནས་ཡོང་ཡོད་རེད། རྟེན་འབྱུང་སྟོང་པའི་ཐོག་ཏུ་ཞེས་པ་ཞིག་ལ་ཞེས། རྟེན་འབྱུང་ཟེར་ལབ་དུས་ག་རེ་ཡིན་ན་ཅིག་ལ་བརྟེན་ནས་ཨ་ནི་རང་ངོས་ནས་མེད་པ་དེ་གྲུབ་ཡོད་རེད། རོ་བ། ད་དེ་གྲུབ་ལེགས་ལགས་འདུག་ག་རེ་ཟེར་ན། ང་ཚོ་གཞས་སྙན་པོ་དེ་ནེ་པ་ལི་གཞས་སྙན་པོ་དེ། ཁོ་རང་ངོས་ནས་གྲུབ་དེ་ཅོག་རེད་པས་ཟེར་ན། མ་རེད། ག་རེ་བྱས་ནས་གྲུབ་ཡོད་མ་རེད་ཟེར་ན། སོ་སོའི་སེམས་ལ་བརྟེན་དེ་ཡོད་རེད། སེམས་དེ་རྒྱུ་རྐྱེན་མང་པོ་ལ་བརྟེན་དེ་ཡོད་རེད། ཆུང་ཆུང་སྐབས་སུ་མང་པོ་ཉན་ཡོད་རེད། བག་ཆགས་མང་པོ་བཞག་ཡོད་རེད། དེ་ལ་བརྟེན་ནས་ཕ་ཕྱོགས་དེ་རང་ངོས་ནས་མ་གྲུབ་པ་དེ་ད་རང་ཧ་གོ་གི་རེད། རོ། སོ་སོའི་སེམས་ཀྱིས་བཟོ་གི་ཡོད་པ་ཡིན་ཙང་ཕ་ཕྱོགས་ཀྱི་ཡུལ་དེ་རང་ངོས་ནས་མ་གྲུབ་པ་དང་བདེན་པ་རང་ངོས་ནས་གྲུབ་པས་སྟོང་བ། རང་བཞིན་གྱིས་གྲུབ་པས་སྟོང་བ། རང་བཞིན་གྱིས་གྲུབ་པ་མེད་པ། རང་ངོས་ནས་གྲུབ་པ་མེད་པ་དེ་ད་རང་ཧ་གོ་གི་རེད། ག་འདྲ་བྱས་ན་ཧ་གོ་གི་འདུག་ཟེར་ན། ནེ་པ་ལི་གཞས་ཁྱོན་ནས་ཉན་མ་མྱོང་ཅོག་ད། ཞེ་པོ་ཉན་མྱོང་ཅོག་ཅིག་མཉམ་དུ་ཅིག་ཉན་པ་ཡིན་ན། གཅིག་དེ་སྙན་པོ་ཆགས་འདུག་གཅིག་དེ་སྙན་པོ་ཁྱོན་ནས་ཡོང་གི་མི་འདུག་ཕ་ཕྱོགས་དེ་གཅིག་པ་གཅིག་རྐྱང་མ་ཡིན་པ་སོ་སོའི་སེམས་ཀྱིས་བཟོ་ཡི་ཡོད་པ། རྒྱུ་རྐྱེན་མང་པོ་སྔོན་མའི་བག་ཆགས་ལ་བརྟེན་ཡོད་པ་དེ་སོ་སོའི་སེམས་ལ་བརྟེན་ཡོད་པ། སེམས་དེ་ཡང་བག་ཆགས་ལ་བརྟེན་ཡོད་པ་དེ་ད་རང་གསལ་བོ་རེད། ཁོ་ག་རེ་ཟེར་ན། རྟེན་འབྱུང་ཡིན་ན་རང་ངོས་ནས་གྲུབ་མ་རེད། རྟེན་འབྱུང་ཡིན་ན་རང་བཞིན་གྱིས་གྲུབ་མ་རེད། རྟེན་འབྱུང་ཡིན་ན་བདེན་པ་གྲུབ་མ་རེད། གསལ་བོ་ཆགས་སོང་། ད་དེ་ངེས་པར་དུ་བརྗོད་དགོས་ད། འགྱུར་ཡ་ཡོད་ན་མེད་ན་ད་དེ་བརྗོད་དགོས་ད། ག་རེ་ཟེར་ན་ལྷག་མཐོང་ཆེན་མོ་འདི་ནས་འགོ་བཙུགས་ཡོད་ད། བརྗོད་བྱ་དེའི་སྟེང་ནས་འགྲོ་གི་རེད་ད། རྟེན་འབྱུང་ཡིན་ན་རང་བཞིན་གྱིས་གྲུབ་མ་རེད། རྟེན་འབྱུང་ཡིན་ན་རང་ངོས་ནས་གྲུབ་མ་རེད། རྟེན་འབྱུང་ཡིན་ན་རང་བཞིན་གྱིས་གྲུབ་པས་སྟོང་གི་རེད། རྟེན་འབྱུང་ཡིན་ན་བདེན་པ་གྲུབ་པས་སྟོང་གི་རེད། རྟེན་འབྱུང་ཡིན་ན་རང་གི་མཚན་ཉིད་གྲུབ་པས་སྟོང་གི་རེད། སྟོང་ཟེར་བ་དེ་དང་མེད་ཟེར་བ་དེ་གཅིག་པ་རེད། རེད་བ། ང་ཚོ་སྟོང་ཟེར་བའི་གི་ཚིག་དེ་ག་འདྲས་ཀྱི་རེད་འདུག་ཟེར་ན་དེ་འདྲས་ལབ་རེད། ཀ་བ་བུམ་པས་སྟོང་ཟེར་ན་ཀ་བ་བུམ་པ་མ་རེད་ལབ་རེད། བུ་བུ་མོས་སྟོང་ཟེར་ན་བུ་བུ་མོ་མ་རེད་ལབ་རེད། དོན་དག་རྡོག་རྡོག་རེད་བ། ས་ཆ་འདི་ལ་ཁང་པས་སྟོང་ཟེར་ན་ས་ཆ་འདི་ལ་ཁང་པ་མི་འདུག་ལབ་རེད། སྟོང་ཟེར་བ་དེ་དང་མེད་ཟེར་བ་དེ་དང་གཅིག་པ་གཅིག་རྐྱང་རེད་རོ། བདེན་པ་གྲུབ་པས་སྟོང་བ་ཟེར་བ་དེ་དང་བདེན་པ་གྲུབ་པ་མེད་པ་ཟེར་བ་དེ་གཅིག་པ་རེད། རང་ངོས་ནས་གྲུབ་པས་སྟོང་བ་ཟེར་བ་དེ་དང་རང་ངོས་ནས་གྲུབ་པ་མེད་པ་ཟེར་བ་དེ་གཅིག་པ་རེད། དེ་ཚིག་དེ་སྟོང་ཟེར་བའི་ཆོས་ཚིག་རང་རེད། སྟོང་ཟེར་བ་དེ་ཆོས་ཚིག་རང་རེད། འདི་ལབ་འདུག་ངེད་ཚོ། དེ་ལྟར་ལབ་རེད། སྟོང་བཤད་ལུང་པ་ཁོ་རྗེས་སུ་ལག་བསྟར་ནི་གཅིག་ཡོད་མ་རེད་ལབ་མི་འདུག་ངེད་ཚོ་མི་ཁ་ཤས་སྐད་ཆ་མང་པོ་ཞིག་སྟོང་པ་བཏང་རྒྱུ་རེད། བཤད་རྒྱུ་གང་ང་སྟོང་པ་བཏང་རྒྱུ་རེད། ལས་ཀ་གཅིག་བྱེད་མ་རེད། རྫུན་མ་རེད། སྟོང་པ་སྟོང་ཟེར་དུས་ཡོད་མ་རེད་ལབ་པ་ར། ད་གོ་ད་ཏོག་ཏོག་ངེད་ཚོ་སྐད་ཆ་བཤད་འདུག་ཁོ་སྐད་བཤད་བཤད་བཤད་ཁ་སྟོང་པ་བཤད་དེ་རེད་མ་གཏོགས་ལག་བསྟར་གཅིག་ཡོད་མ་རེད་ད་ལབ་འདུག་ཁ་སྟོང་པ་རེད་ལབ་འོ་དུས་ཁོ་ཡོད་མ་རེད་ལབ་པ་ར། ཏོག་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 སྟོང་ཟེར་བའི་གི་ཚིག་ནམ་རྒྱུན་ངེད་ཚོ་བེད་སྤྱོད་གཏོང་འདུག་རོ། ཁ་སྟོང་པ་རྐྱང་རྐྱང་རེད་མ་གཏོགས་པ་ལ་ག་གེ་ཅིག་ཡོད་མ་རེད་ད་ལབ་དང་ངེད་ཚོ་ཚིག་ད་ག་རོགས་ལ། རང་བཞིན་གྱིས་གྲུབ་པས་སྟོང་ཟེར་བ་དེ་དང་རང་བཞིན་གྲུབ་པ་ཡོད་མ་རེད་ཟེར་བ་གཅིག་པ་གཅིག་རྐྱང་རེད། རང་ངོས་ནས་གྲུབ་པས་སྟོང་ཟེར་བ་དེ་དང་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་བ། རང་ངོས་ནས་གྲུབ་པ་ཡོད་ན། བློ་ལ་མ་གཏད་པ་ཅིག་ཡོད་དགོས་རེད། བློ་ལ་མ་གཏད་པ་ཅིག་ཡོད་ན་ག་འདྲ་ཡོད་དགོས་རེད་ཟེར་ན། ནེ་པ་ལི་གཞས་ཁྱོན་ནས་ཉན་མ་མྱོང་ཅིག་དང་ཉན་མྱོང་ཅོག་ཅིག་མཉམ་དུ་ཉན་ན་སྙན་པོ་གཅིག་པ་གཅིག་རྐྱང་ཡོད་དགོས་རེད། ཕའི་ཡུལ་རང་ངོས་ནས་ཡོད་བསྡད་ཡོད་རེད་སོ། བློ་ལ་གཏད་ཡོད་མ་རེད་སོ། བློ་གིས་བཟོ་གི་ཡོད་མ་རེད་སོ། དེ་མ་བཟོ་དུས་གཅིག་པ་གཅིག་རྐྱང་སྙན་པོ་ཡོད་གི། གཅིག་པ་གཅིག་རྐྱང་མ་ཉན་ན་གཅིག་པ་གཅིག་དེ་ཡོང་གི་མི་འདུག་ཨ། ཁ་ཤས་སུ་ཕལ་ཞིག་ས་ཐོབ་འདུག་ཁ་ཤས་སུ་ཕལ་ལ་འོང་དུས་པས་ཏེ་ས་དུས་མིད་པ་ནང་ལ་རྩ་ཆེ་ཁྱོན་ནས་གློ་བརྒྱབ་ནས་ཁྱོན་ནས་ས་ཐོབ་མི་འདུག་འོ་འདི་ཅི་འོ་འདི་ག་རེ་ཟེར་ན། གོམས་འདྲིས་ཡོད་མེད་བསྟན་ཡོད་ར། ཁ་ཤས་སུ་ཕལ་དཔེ་ཞིམ་པོ་ཆགས་འདུག་ཁ་ཤས་སུ་ཕལ་ཞིམ་པོ་ཁྱོན་ནས་མི་འདུག་དེ་རེད་རོ། དེ་ཀྱི་ཡིད་སྐྱེ་མེད་གཉིས་འགོ་ཚུགས་ད། ད་གནད་འགག་ཡོད་ན་མེད་ན་ཅིག་ད་ད་དེ་སྟོང་པ་རྟེན་འབྱུང་ཟེར་བའི་གི་དོན་དག་དེ་རེད་བ། རྒྱལ་བ་རིན་པོ་ཆེ་རྟག་པ་རེ་ཞིག་གསུངས་འདུག་སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་བ། རྟེན་འབྱུང་སྟོང་པའི་གི་དོན་དུ་འགྲོ་བ། གཅིག་པ་གཅིག་རྐྱང་རེད་ལབ་འདུག་སྟོང་པ་ལབ་ན་རྟེན་འབྱུང་ལབ་ན། རྟེན་འབྱུང་ལབ་ན་སྟོང་པ་ལབ་རེད། སྟོང་པ་ལབ་ན་རྟེན་འབྱུང་ལབ་རེད། ཁོ་དོན་དག་གཅིག་པ་གཅིག་རྐྱང་རེད། རེད་བ། བློ་ཡིས་བཟོ་གི་ཡོད་རེད་གང་ག་ད་དེ་ཕན་ཐོགས་ག་ཡོད་རེད། འདི་ལབ་དེ་ནི་ཕན་ཐོགས་ག་རེ་ཡོད་ཟེར་ན། སོ་སོ་གི་སེམས་ལ་ཕན་ཐོགས་ཡོད་རེད་ལབ་པ་རེད་རོ། སོ་སོ་སེམས་ལ་ཕན་ཐོགས་ག་ཡོད་རེད་ཟེར་ན། མི་གཅིག་ལ་ཁོང་ཁྲོ་ང་རྒྱལ་ཞེ་པོ་ཅིག་ལངས་ཡོང་ན། མི་སྡུག་ཅག་ཞེ་པོ་ཅིག་མཐོང་འདུག་པ་ཡིན་ན། ད་སོ་སོ་བློ་ཡིས་བཟོ་གི་ཡོད་རེད། མི་དེ་སྡུག་ཅག་རང་ད་ཡོད་ཀྱི་མ་རེད། ཁོང་རང་ནང་མི་དེ་ཚོ་ཁོ་སྡུག་ཅག་མཐོང་གི་མི་འདུག་ ཨ་ནི་ངེད་ཀྱི་སྡུག་ཅག་མཐོང་དེ་རེད་མ་གཏོགས་ང་རང་གི་སེམས་ཀྱི་བཟོ་གི་ཡོད་ཀྱི་རེད་བསམ་པའི་གི་བསམ་པ་ཅིག་སྐྱེ་འོང་དུས། ཁོང་ཁྲོ་ལ་ཁ་གཏད་བཅག་ཐུབ་རེད་ཅེས་ཀྱི། ད་ཅ་ལག་དེ་འདྲའི་ཞེ་པོ་ཅིག་ཆ་ཤས་བྱས་ནས་ཅིག་ཉོ་དགོས་ཡ་ད་དེ་འདྲའི་གི་ཆགས་པ་སྐྱེ་ཡོང་བའི་གནས་སྐབས་ད་དེ་འདྲའི་ཡོང་ཡིན་གྱི་མ་རེད། ང་རང་སེམས་ཀྱི་བཟོ་ཡོད་ཀྱི་རེད་བསམ་པ་ཡིན་ན། ཆགས་པ་ལ་དེ་བྱེད་ཐུབ་ཡོད་རེད། ཁ་གཏད་བཅག་ཐུབ་ཡོད་རེད། ད་སེམས་ཞི་ལུས་ཞི་ཆགས་ན་ད་ངས་ཁྱོན་ནས་ཡོང་ས་མ་རེད། ད་ཁྱོན་ནས་ད་དེ་ད་ཁྱོན་ནས་མི་འདུག་བསམ་ནས་ཕལ་ཆེར་བྱེད་འགྲོ་ན། ཨོ་དེ་འདྲའི་རང་ད་མ་རེད། སོ་སོ་སེམས་ཀྱི་བཟོ་དེ་ཅོག་རེད་མ་གཏོགས་པ་ལ་ཨེ་འདྲས་མ་ཡོང་བ་ད་གལ་ཡོད་ཀྱི་མ་རེད་ད་བསམ་ནས་བསམ་པ་ཡིན་ན་སོ་སོ་སེམས་ཤུགས་ཀྱི་ཡག་གི་ཡོང་ཁྱད་པར་ཡོད་རེད། ག་རེ་ཟེར་ན་ལས་ཀ་ཡིན་ན་འདྲ་སློབ་སྦྱོང་ཡིན་ན་ད་ང་ཁྱོན་ནས་ཡོང་ས་མ་རེད་བསམ་དུས་ན་ཁྱོན་ནས་མི་ཡོང་བ་ཅིག་མ་རེད། རྟེན་འབྲེལ་ལྟོས་གྲུབ་རེད། ཁྱོད་རང་ང་ཚོ་དཔེར་ན་འཛིན་གྲྭ་ནང་ལོགས་ལ་ཁ་ཤས་དཔེ་ཡག་པོ་ཤེས་འགྲོ་བའི་སོང་ན་ང་ཞེ་དྲག་ཤེས་མི་འདུག་ད་ང་འཛིན་གྲྭ་འགྲོ་ཐུབ་ས་མ་རེད། ང་གྱེས་ཟིན་མི་འདུག་ཟེར་ན་དེ་འདྲའི་མ་རེད་ད། ལྟོས་གྲུབ་རེད་ད། ཁོང་ཚོ་སྔོན་མ་མང་པོ་སྦྱོང་ཚར་ཡོད་ཀྱི་རེད་ཁ་ཤས་རེད་བ། ཁོང་རང་སྔོན་མ་བག་ཆགས་ཡོད་རེད་ཟེར་བ། ཁོ་རྒྱུ་ལ་བརྟེན་ཏེ་ཡོད་རེད། སྔོན་མ་རྒྱུ་སྔོན་ལ་སོང་ཚར་ཡོད་རེད། ང་སྔོན་མ་སྦྱོང་མེད་པ་བསམ་བསམ། གལ་སྲིད་གཉིས་མེད་ཀྱི་མཉམ་དུ་སྦྱོང་བྱས་ནས་སོ་སོ་གི་དེ་ནང་བཞིན་གྱི་ཤེས་མི་འདུག་ན། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་པ་ཡིན་ཙང་སྔོན་མ་ད་སོ་སོ་གི་བག་ཆགས་བཞག་མི་འདུག་ད་ད་ལྟ་ཞེ་པོ་ཅིག་མ་ཤེས་ན་ཡང་བག་ཆགས་ཅིག་བཞག་ཞིག་དགོས་རོ། ག་རེ་ཟེར་ན་ང་ཚོ་ཚེ་འདི་ཁྱད་པར་མ་ཆོག་ཡོད། སྐྱེ་བ་ཕྱི་མ། ནོར་ལ་རང་ཉིད་ལས་དང་མཚུངས་ཟེར་ཡག་ཅིག་འོ་དེ་འདྲས་ཀྱི་བྱེད་དགོས་བསམ་པའི་གི་བསམ་བློ་གི་སྟེང་ནས་གང་ལྟར་སེམས་ཤུགས་ཡང་སྤར་ཡག་ད་དེའི་རིགས་ལ་སོགས་པ་མང་པོ་ཅིག་ཡོད་རེད་ལབ་རོ། ད་རྟེན་འབྱུང་ཟེར་བ་དང་བསམ་བློ་གཏོང་ཐུབ་ན་སེམས་འགྱུར་བ་གཏོང་ཡག་གི་ཕན་ཐོགས་ཡོད་རེད་ལབ་རོ། ད་སེམས་ཞི་ལུས་ཞི་ཆགས་འགྲོ་ན། འོ་ད་འདི་ལ་ནི་རྟེན་འབྱུང་གི་སྟོང་པ་འདི་ལ་ནི་ད་ཐེ་ཚོམ་གང་ཟག་དོན་འགྱུར་གྱི་ཐེ་ཚོམ་བྱས་ན་ནི་འགྲིག་གི་ཡོད་རེད། འོ་འདི་ལབ་རོ། ད་མི་བསོད་ནམས་མེད་ཀྱོག་དེ་ཚོ། རྟེན་འབྱུང་ཟེར་བ་དེ་དང་སྟོང་པ་ཟེར་བ་བསམ་བློ་ཁོ་རང་གཏོང་མ་རེད་ཟེར། ཆོས་ཐམས་ཅད་རྟེན་འབྱུང་རེད། ཆོས་ག་ཡོད་ད་ག་རེ་གོ་ཡག་འདུག་ལབ་རེད་ཟེར། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ལབ་ན། ཆོས་ག་ཡོད་རེད། ལེབ་མཐོང་རང་ཡིན་དེ་འདྲའི་ལབ་མཁན་སུ་ཡོད་རེད་ཟེར་ལབ་རེད་ཟེར། དེ་བསོད་ནམས་མེད་ཀྱོག་རེད་ཟེར། བསོད་ནམས་ཆུང་ཆུང་ཡོད་ཀྱོག་ཅིག་ཨ་ཁོ་ཡོད་ན་མེད་ན་རྟེན་འབྲེལ་ཡིན་ས་རེད་ད། ཨའོ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ས་རེད་ད། ཨེ་འདྲས་ཟེར་བསམ་ན་འཁོར་བ་ཙམ་གྱིས་གི་སྲིད་པ་དེ་རྩ་བར་གཏོང་བཞག་རེད་ཟེར། སྲིད་པ་བདག་འཛིན་དེ་རྩ་བར་གཏོང་རེད། ཐེ་ཚོམ་ཙམ་བཟོ་བ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོད་ད་ཟེར། ཁྱོད་རང་མ་ཤེས་ན་ད་གལ་མི་འདུག་ཟེར། ཁྱོད་རང་མ་ཤེས་ན་at least ཁྱོད་རང་ doubt ཡོད་པ་ཙམ་གྱིས་གི་ཕན་ཐོགས་ཞེ་པོ་འགྲོ་ད་ཟེར། ཁྱོད་རང་ suspicion དོགས་པ་ཡོད་པ་ཙམ་གྱིས་ཕན་ཐོགས་ཞེ་པོ་ཡོད་ད་ཟེར་ལབ། འོ་དེ་ཅི། རྟེན་འབྱུང་སྟོང་པའི་གི་ཐོག་ཏུ་དབྱེ་བ་ཞིག་ལ་ཞེས། ད་དེ་ག་རེ་ཟེར་ན། འོ་ན་ད་རྗེ་རིན་པོ་ཆེ་རག་ཡག་དེ། དབུ་མ་ཐལ་འགྱུར་བའི་གི་ལྟ་བ་ཟེར་བ་དེ། སྟོང་པ་རྟེན་འབྱུང་ཟེར་བ་དེ་རག་འདུག་ཨ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་བ་ཟེར་ན་དེ་ཐལ་འགྱུར་བའི་གི་ར་ལྟ་བ་དེ་ཡག་པོ་རེད། གཞན་པ་དེ་ཚོ་མ་རེད་མདོག་མདོག་འདྲ་བོ་བཤད་པ་ཡིན་ན། འདི་ཚོ་གང་ག་སངས་རྒྱས་གསུངས་བཞག་ཀྱོག་མ་རེད་པས་ཟེར་དོགས་པ་སླེབས་ཡོད་རེད་རོ། དེ་ཚོ་གང་ག་སངས་རྒྱས་གསུངས་བཞག་ཀྱོག་མ་རེད། ད་ཁྱོད་ཚོས་ཤེས་རྟོགས་ལྟར་ན་ཐལ་འགྱུར་བའི་ལྟ་བ་དེ་ཞེ་པོ་ཡིན་པའི་བཟོ་འདྲ་ཞེ་དྲག་ཞེ་དྲག་གཞན་དག་དེ་ཚོ་ཞེ་དྲག་མ་ཡིན་པའི་བཟོ་འདྲ་ཤེས་འོང་འདུག་ཟེར་དོགས་པ་སླེབས། སྟོན་པ་དང་དེའི་ལན་འདྲ་བོ། སྟོན་པ་ཐུགས་རྗེ་ཅན་གྱིས་ཡིན་ཟེར། སངས་རྒྱས་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་རེད་བ། རྡོ་རྗེ་ཨ་ཟེར་དུས་སློབ་ཕྲུག་དེ་ཚོ་རོ། བློ་མཆོག་དམན་གྱི་རིམ་པ་ཞེས་ཟེར། བློ་མཆོག་ཟེར་དུས་རིག་པ་ཡག་དེ་ཚོ། དམན་ཟེར་དུས་རིག་པ་སྐྱོ་བ་དེ་ཚོ་རོ། མཆོག་དམན་གྱི་རིམ་པ་ཞེས་སུ་ཁོ་ཚོ་བློ་ཁ་ཤས་རིག་པ་ཡག་པོ་དེ་ནང་བཞིན་གང་ཟག་གི་བདག་ལ་ཞེན་པ་ལྡོག་པའི་གི་ཆེད་དུ། གང་ཟག་གི་བདག་ལ་ཞེན་ཟེར་དུས་བདག་ཏུ་གྲུབ་པ་རེད་འདུག་བསམ་རོ། སུ་གཅིག་ལ་མ་ལྟོས་པ་ཅིག་འདུག་བསམ་པའི་གི་བསམ་བློ་དེ་མེད་པ་བཟོ་བའི་གི་ཆེད་དུ་ཟེར་ལབ་པ་རེད། གང་ཟག་གི་བདག་ལ་ཞེན་ཟེར་དུས་གང་ཟག་གི་བདག་ཏུ་གྲུབ་པ་འཛིན་ཟེར་བ་དེ་དང་གང་ཟག་གི་བདག་ལ་ཞེན་ཟེར་བ་དེ་དང་གང་ཟག་གི་བདག་ཏུ་ལྟ་ཟེར་བ་དེ་ཚོ་གཅིག་པ་རེད་རོ། ཁོ་རེད་འདུག་བསམ་བསྡད་པའི་གི་བསམ་བློ་དེ་ལྡོག་ཟེར་དུས་མེད་པ་བཟོ་བའི་གི་ཆེད་དུ། ལྡོག་པའི་གི་ཆེད་དུ། དང་པོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་བསྟན་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ཟག་གི་བདག་མེད་དེ་ལ་རིམ་པ་མང་པོ་ཅིག་གསུངས་ཡོད་རེད། གང་ཟག་བདག་མེད། བདག་མེད་བདག་མེད་ཟེར་ལབ་འདུག་བ་ཟེར། བདག་མེད་ཟེར་བ་དེ། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཅིག་གསུངས་ཡོད་རེད། མེད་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 མང་པོ་གསུངས་ཡོད་རེད། མཚམས་མཚམས་གང་ཟག་བདག་མེད་ལ། མཚམས་མཚམས་ཆོས་ཀྱི་བདག་མེད་ལ། མཚམས་མཚམས་བདེན་པ་མ་གྲུབ་ལ། ད་དེ་འདྲའི་མང་པོ་ཅིག་ལ། དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བདག་འཛིན་དེ་མེད་པ་བཟོ་ཡ་ཆེད་དུ་རེད། དམིགས་ཡུལ་དེ་བདག་འཛིན་གཙོ་བོ་མེད་པ་བཟོ་ཡ་ཆེད་དུ་རེད། ད་དང་པོ་དེ་ལ་རོ། དང་པོ། ད་འདི་འདྲས་རེད་རོ། ང་ཚོ་འདི་ཅིག་བཤད་པ་ཡིན་ན་ད་ཡང་དེའི་སྐོར་ལ་རོབ་ཙམ་ཅིག་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་གི་གྲུབ་མཐའ་ཟེར་ལབ་རོ། ང་ཚོ་ ལྟ་གྲུབ་སྨྲ་མཁན་དེ་ལ་གཞི་བཞག་རེད། གཙོ་ཤོས་དེ་གཞི་བཞག་རེད། གཞི། གཞི། བྱེ་བྲག་སྨྲ་བ་ཟེར་བ་གཅིག་མདོ་སྡེ་པ་ཟེར་བ། ད་ཁྱོད་ཚོ་ཞེ་པོ་ཅིག་རེ་རེ་རེ་མ་ངེས་ན་འགྲིག་རེད་བ། ད་ལྟ་གྲུབ་མཐའ་སྦྱོང་མྱོང་མེད་ཀྱོག་དེ་ཚོ་སྤྱིའི་ཆ་ནས་ཅིག་ཕར་ཅིག་བསམ་བློ་གཏོང་བསྡད་པ་ཡིན་ན། སྤུས་དག་ཅིག་མ་ངེས་ན་འགྲིག་གི་རེད། ད་ལྟ་གྲུབ་མཐའ་སྦྱོང་མཁན་དེ་ཚོ་གིས་ད་གཟིགས་གསལ་ཏིག་ཏིག་ཧ་གོ་གོ་ཡོད་རེད། དེ་ནས་མ་ཧ་མ་གོ་ན་འགྲོ་ས་ཁོ་རང་མེད་རེད། གྲུབ་མཐའ་རོ། ད་གྲུབ་མཐའ་མ་སྦྱོང་རྒྱུ་ཁྱོད་རང་ཚོ་སྤྱིའི་ཆ་ནས་ཅིག་དེ་འདྲའི་ཅིག་འགོ་ཚུགས་ན་འགྲིག་ཡོད་རེད། དགེ་བཤེས་ལགས། མང་པོ་འདི་མ་འགྲོ་ཡང་ལ་ང་འདི་སྒང་འདི་མགོ་ཚོས་མ་སོང་། ག་རེ། དེ་ལ་གསུངས་འདུག་ག་རེ། འདི་གདུལ་བྱའི་བློའི་མཆོག་དམན་གྱི་རིམ་པ་བཞིན། འདི་ལྟར་གང་ཟག་གི་རྟགས་ལ་ཞེན་པ་ལྡོག་པའི་ཕྱིར་དུ་ལབ་ན་གང་གསུངས་པས་ངས་ཡག་པོ་མགོ་ཚོས་མི་འདུག་དེ་འདྲ། སྟོན་པ་ཐུགས་རྗེ་ཅན་གྱིས་ཟེར་བ་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པས་ཟེར། གདུལ་བྱ་ཟེར་དུས་ད་ང་ཚོ་སི་ཊུ་ཌེན་ཊི་སློབ་ཕྲུག་དེ་ཚོ་རོ། ཁ་ཤས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དེ་ཚོ་ཁ་ཤས་བློ་མཆོག་ཟེར་དུས་རིག་པ་དཔེ་ཡག་པོ་ཡོད་རེད། རིག་པ་ཡག་པོ་དེ་ལ་ཆོས་སྐད་ཤེས་ཡོད་རེད། དམན་ཟེར་དུས་ཁ་ཤས་རིག་པ་སྐྱོ་བོ་ཡོད་རེད། རིག་པ་སྐྱོ་བོ་དེ་ལ་ཆོས་སྐད་ཤེས་ཡོད་རེད། ཆོས་མ་འདྲ་བ་གཉིས་གསུངས་ཡོད་རེད། ད་དེ་དེ་བདེན་པ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་མ་འདྲ་བ་གཉིས་གསུངས་ཡོད་རེད། ཆོས་མ་འདྲ་བ་གཉིས་གསུངས་ཡ་དེ། སློབ་ཕྲུག་ཁོ་རང་ལ་བལྟོས་ནས་ཤེས་བྱ་ཆོག་རེད་མ་གཏོགས་སངས་རྒྱས་ཁོ་རང་གི་བསམ་བློ་དངོས་གནས་མ་འདྲ་བ་ཡོད་པའི་རྒྱུ་མཚན་མ་རེད་ད་ཟེར། གདུལ་བྱའི་མཆོག་དམན་གྱི་རིམ་པ་བཞིན། མཆོག་དམན་གྱི་རིམ་པ་བཞིན་ཟེར། ཁ་ཤས་རིག་པ་ཡག་པོ་བྱུང་བ་ཅིག་ཁ་ཤས་རིག་པ་སྐྱོ་བོ་ཡིན་པ་ཅིག་དེ་ལྟར་གང་ཟག་གི་བདག་ལ་ཞེན་པ་ལྡོག་པའི་གི་ཆེད་དུ། ད་གཙོ་བོ་བློ་མཆོག་ཡིན་ན་རེད། ཨ་ནི་བློ་དམན་ཡིན་ན་རེད། གང་ཟག་གི་བདག་འཛིན་དེ་མེད་པ་བཟོ་ཡ་ཆེད་དུ་རེད། གང་ཟག་གི་བདག་འཛིན་མེད་པ་བཟོ་ཡ་ཆེད་དུ་རེད། ད་དེ་ལ་ད་འོ་དེ་ནས་སླེབས་ཡོད་རེད་རོ། གང་ཟག་གི་བདག་འཛིན་ལ། གང་ཟག་གི་བདག་མེད་ལ་མི་འདྲ་བ་གཉིས་བཤད་ཡོང་རེད། གཉིས་ཙམ་བཤད་ཡོང་རེད། ད་འོ་ལ་སླེབས་ཡོད་རེད་ད། ལགས་སོ། ལགས་སོ། ཐུགས་རྗེ་གནང་། འོ་ར་སོ། ལགས་སོ། ལགས་སོ། ཐུགས་རྗེ་གནང་། འདི་གང་ཟག་གི་བདག་ལ་ཞེན་པ་ལོག་ལབ་ན་ནི་ངེས་འབྱུང་སྐྱེ་བ་གསུང་གི་རེད། མ་རེད། གང་ཟག་གི་བདག་ལ་ཞེན་པ་ལྡོག་ཟེར་ལབ་འོང་དུས། དགེ་བཤེས་ལགས་གསུང་ཨེ་གསུངས་སོང་ཡང་ངས། འོ་འདི་རེད། གང་ཟག་གི་བདག་ལ་ཞེན་ཟེར་དུས། གང་ཟག་བདག་ཏུ་གྲུབ་པ་རེད་འདུག་བསམ་པའི་གི་བསམ་བློ་དེ་མེད་པ་བཟོ་བའི་གི་ཆེད་དུ་ཟེར་ལབ་རེད། གང་ཟག་གི་བདག་ཟེར་བ་དེ་ཁྱོད་རང་ཐལ་འགྱུར་བའི་ལུགས་ལ་དེ་ལ་ཡིན་པ། རང་ངོས་ནས་གྲུབ་པ་སུ་གཅིག་ལ་གང་ལ་ཡང་མ་བརྟེན་པའི་གང་ཟག་ཅིག་འདུག་བསམ་པའི་བསམ་བློ་དེ་མེད་པ་བཟོ་ཡ་ཆེད་དུ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་ལ་མ་འདྲ་མང་པོ་གསུངས་ཡོད་རེད་ཟེར། རིམ་པ་མང་པོ་གསུངས་ཡོད་རེད་ཟེར། བདག་མེད་ཟེར་བ་དེ་མ་འདྲ་མ་འདྲ་མང་པོ་གསུངས་ཡོད། དོན་དག་རྡོག་རྡོག་དེ་གང་ལ་ཡང་མ་བརྟེན་པའི་གི་བདག་ཏུ་གྲུབ་པ་ཅིག་འདུག་བསམ་པའི་དེའི་བསམ་བློ་དེ་མེད་པ་བཟོ་ཡ་ཆེད་དུ་རེད་ཟེར། རེད་སོ། ད་དེའི་རིམ་པ་དེ་ཤེས་དགོས་རེད་རོ། ད་འདི་ནས་མ། གང་ཟག་གི་བདག་མེད་ཟེར་བ་དེ་ལ་མི་འདྲ་མ་འདྲ་ཁ་ཤས་ཡོད་རེད་རོ། དང་པོ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་བསྟན་པ་དང་གཅིག་བྱས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་གང་ཟག་བདག་མེད་གཅིག་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་གང་ཟག་གི་བདག་མེད་གཅིག་རེད། དེ་གཅིག་བྱས། དེ་ནས་བློ་རབ་ཏུ་གྱུར་པ། དེ་ལས་རིག་པ་ཡག་ཙམ་དེ་ལ། ད་རིག་པ་སྐྱོ་ཤོས་སྐྱོ་ཤོས་དེ་ཚོ་ལ་གང་ཟག་བདག་མེད་ཟེར་བ་དེ་ག་རེ་གསུངས་ཡོད་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་གསུངས་ཡོད་རེད་ཟེར། རིག་པ་སྐྱོ་ཤོས་སྐྱོ་ཤོས་དེ་ཚོ་ལ་གང་ཟག་བདག་མེད་ཟེར་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་གསུངས་ཡོད་རེད། དེ་ནས་བློ་རབ་ཏུ་གྱུར་པ། དེ་ལས་རིག་པ་ཡག་ཙམ་དེ་ཚོ་ལ་ཆོས་རྣམས་ལས་བདེན་པར་ཡོད་མེད་ཀྱི་ཁྱད་ཕྱེ་བ་དང་། དེ་ནས་ཆོས་རྣམས་ལ་བདེན་པར་ཡོད་མེད་ཀྱི་ཁྱད་ཕྱེ་བ་དང་ཟེར་བ་དེ་ད་སེམས་ཙམ་པ་ཟེར་བ་ཅིག་ཡོད་རེད་བ། ད་ཁྱོད་ཚོ་དེ་གྲུབ་མཐའ་སྦྱོང་མ་མྱོང་མཁན་དེ་ཚོ་གིས་ཞིབ་ཕྲ་ཧ་གོ་མ་རེད། ད་དེ་འགྲིག་གི་རེད། ཞིབ་ཞིབ་ཧ་མ་གོ་ན་གནད་འགག་ཡོད་མ་རེད། དེ་ཞིབ་ཞིབ་མགོ་ཚོས་དགོས་མ་རེད། དེའི་ནང་ལ་ཁོ་མཚན་ཉིད་གསུམ་ཟེར་བ་ཅིག་བཤད་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་པར་མ་གྲུབ་པ་རེད་ཟེར་བ་ཅིག་ལབ་ཡོད་རེད། སེམས་ཙམ་པ་ཁོ་རང་གིས། འོ་དེའི་སྐོར་ཅིག་གསུངས་ཡོད་རེད། གཅིག་བྱས། དེ་ནས་བློ་མཆོག་ཏུ་གྱུར་པ། དེ་ལས་རིག་པ་ཡག་ཙམ་དེ་བ་ལ་རང་རྒྱུད་པ་ཟེར་བ་དེ་རེད། དེ་ལ་བདེན་པར་མེད་ཀྱང་རང་བཞིན་གྱིས་གྲུབ་པར་བསྟན་པ། ཆོས་ཐམས་ཅད་བདེན་པར་ཡོད་མ་རེད་དེ་རང་བཞིན་གྱིས་གྲུབ་པ་རེད་ཟེར་ཡང་རིམ་པ་གཅིག་གསུངས་ཡོད་རེད། དེ་རང་རྒྱུད་པའི་གི་འདོད་པར། གྲུབ་མཐའ་སྦྱོང་མཁན་ཁྱོད་རང་ཚོ་དེ་ལ་དེའི་མགོ་ཚོས་པ་བྱེད་དགོས་ད། གྲུབ་མཐའ་སྦྱོང་མ་མྱོང་མཁན་དེ་ཚོ་དེ་མགོ་མ་ཚོས་ན་ཞེ་པོ་ཞེ་པོ་གོ་གི་མ་རེད། དེའི་ནང་ལོགས་ལ་བརྒྱ་ཆ་30་ཙམ་ཧ་གོ་ན་འགྲིག་ཡོད་རེད། འདི་ད་ལྟ་བརྗོད་བྱ་གཙོ་བོ་མ་རེད། སྤྱིའི་ཆ་ནས་འཁྲུལ་གཞུང་དེ་བཤད་ཡོང་གི་ཡོད་རེད་རོ། འཁྲུལ་གཞུང་དེ། ཡོངས་རབ་ལ། ཡོངས་རབ་ཟེར་དུས་ཡོངས་ཚད་ཟེར་ཡག་ཅོ་ཡག་ཤོས་ཡག་ཤོས་དེ་ལ་འོ་ར། ད་རིག་པ་ཡག་ཤོས་ཡག་ཤོས་དེ། ཆོས་ཐམས་ཅད་རང་བཞིན་གྱིས་མེད་པར་བསྟན་པ་ནི། ད་དེ་རེད། ང་ཚོ་སློབ་སྦྱོང་བྱེད་ཡ་དེ་དེ་རེད་ད། ང་ཚོ་ད་ལྟ་ལམ་རིམ་སྐབས་སུ་སྦྱོང་བསྡད་ཡ་དེ་རེད། ཐལ་འགྱུར་བའི་གི་ལྟ་བ། ཆོས་ཐམས་ཅད་རང་བཞིན་གྱིས་མེད་པར་བསྟན་པ་ནི། བསྟན་པ། བརྟེན་པས་ན། བརྟེན་ཡོད་རེད། བརྟེན་པས་ན། བརྟེན་པ་ཡིན་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་མཐར་ཐུག་ཏུ་གྱུར་པ་ནི་ཕྱི་མ་འདི་ཡིན་ལ། ཁོ་རིགས་པ་ཡག་ཤོས་ཡག་ཤོས་དེ་ལ་རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་བཟུང་འདུག་ཟེར། བདག་འཛིན་ལྡོག་ཡག་ཆེད་དུ། དེ་ཡིན་པ་ཡིན་ཙང་ད་དངོས་གནས་ཀྱི་ལྟ་བ་དེ་དེ་རེད་ད། ད་ང་ཚོ་གི་ཐལ་འགྱུར་བའི་གི་ལྟ་བ་དེ་གྱོང་གོ་ད། ད་ངས་གི་འདི་འདྲས་ཅིག་བཤད་པ་ཡིན་ན་རོ། དེ་ནས་གྲངས་ཏོག་ཙམ་ཤེས་དགོས་ར། སྒྲུབ་བྱེད་ཏོག་ཙམ། ང་ཚོ་ནང་པ་སངས་རྒྱས་པ་ལ་གྲུབ་མཐའ་ཟེར་བ་དེ་ཆོས་བརྒྱུད་ཟེར་བ་དེ་བཞི་སླེབས་ཡོད། བཞི། ད་བཞི་བཤད་འོང་དུས་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་བ་ཅིག་གཉིས་ཡོད་རེད། ཁོ་རང་གཉིས་སྡེ་ཚན་གཅིག་བཞག་ཨ་ལས་བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ་གཅིག་ཨ་ནི་བྱེ་བྲག་སྨྲ་བ་དེ་སྡེ་ཚན་གཅིག་བཞག་མདོ་སྡེ་པ་དེ་སྡེ་ཚན་གཅིག་བཞག་སེམས་ཙམ་པ་ཟེར་དབུ་མ་པ་ཟེར་སྡེ་ཚན་བཞི་བཞག་རེད། སྡེ་ཚན་བཞི་བཞག་འོང་དུས་ད་ད་ལྟའི་གི་དུས་ལ་བྱས་པ་ན་ད་སྡེ་ཚན་གསུམ་དེ་ནས་གོ་བ་ཡིན་ན་ཡག་པའི་བཟོ་འདྲ་སོ། སྡེ་ཚན་དེ་ལ་སྡེ་ཚན་གསུམ་འདྲ་བོ་ཅིག་རང་རྒྱུད་པ་དེ་ལ་ཐལ་འགྱུར་བ་གཉིས་འདྲ་བོ་གོ་འདུག་ད་འདི་འདྲ་ཅིག་རེད། དང་པོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འོང་དུས་ཝཱ་ར་ཎ་སི་ལ་ཆོས་གསུངས་རེད། ཝཱ་ར་ཎ་སི་ལ་ཆོས་གསུངས་འོང་དུས་གང་ཟག་བདག་མེད་ཟེར་བ་ཅིག་གསུངས་རེད། གང་ཟག་བདག་མེད་ཟེར་བ་ཅིག་གསུངས་རེད། གང་ཟག་བདག་མེད་ཟེར་གསུངས་ཡོང་དུས་གང་ཟག་ཟེར་བ་དེ་གང་ལ་ཡང་མ་བརྟེན་པའི་རང་རྐྱ་བའི་གི་གང་ཟག་ཟེར་བ་དེ་ཡོད་མ་རེད་ད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བ་ཟེར་བ་དེ་ཝཱ་ར་ཎ་སི་ལ་གསུངས་རེད། དེའི་གི་གསུང་སའི་གི་སློབ་ཕྲུག་ཟེར་དགོས་ན་དེའི་མིང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལབ། གྲུབ་མཐའི་དབང་དུ་བྱས་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ལབ། ད་ལྟའི་གི་དུས་ལ་དེའི་རྗེས་སུ་སློབ་སྦྱོང་བྱེད་མཁན་དེ་སི་རི་ལང་ཀ་དང་འབར་མ་དང་ཐའི་ལེན་དང་ལའོ་སི་དེ་ཚོ་རེད། ད་ལྟ་རྒྱ་གར་ནང་ལོགས་ཡོད་ཀྱོག་གི་ནང་པ་དེ་ཚོ་ང་ཚོ་དགེ་སློང་སེར་པོ་དགེ་སློང་སེར་པོ་ལབ་བསྡད་འདུག་ང་ཚོ་གི། འོ་དེའི་རིགས་དེ་གང་ག་དེ་ལ་གང་ཟག་བདག་མེད་ཟེར་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་བྱེ་བྲག་སྨྲ་བ་ཟེར་བ་དེ་ཆགས་ཡོད་རེད། ད་ང་ཚོ་བོད་པ་དེ་ཚོ་གི་ཧམ་པ་འདྲ་བོ་བཤད་བྱས་ནས་ཁོ་ཚོ་ལྟ་བ་དེ་དམའ་ཤོས་དམའ་ཤོས་རེད་ཟེར་ལབ་ཡོད་དོ། དེ་ལ་ཁོ་ཚོ་བློ་དམའ་ཤོས་དམའ་ཤོས་བློ་སྐྱོ་ཤོས་སྐྱོ་ཤོས་དེ་རེད་ཟེར་ལབ་ཡོད་དོ། དེ་བྱས་འོང་དུས་ཐེག་དམན་ཟེར་ལབ་འདུག་ཁ་ཤས་ཟེར་དུས་ཐེག་དམན་ལབ་ཡག་མི་འདུག་ཐེག་དམན་ལབ་པ་ཡིན་ན་ཁོང་ཚོ་མཐོང་ཆུང་འགྲོ་གི་འདུག་ཟེར། དེ་ཚོ་དུས་ལ་ཚིག་དེ་བེད་སྤྱོད་གཏོང་ཡག་མི་འདུག་ཟེར་ལབ་བསྡད་མཁན་ཁ་ཤས་འདུག་ད་གང་ལྟར་དེ་རེད། ཝཱ་ར་ཎ་སི་ལ་ཆོས་ཅིག་གསུངས་རེད། དེ་ཆོས་དེ་གསུངས་ཡོང་དུས་གང་ཟག་བདག་མེད་ཟེར་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་བ་དེ་གསུངས་རེད། དེའི་གི་རྒྱུན་འཛིན་བྱེད་མཁན་དེ་ད་ལྟ་འབར་མ་དང་ཤྲི་ལང་ཀ་དེ་ཚོ་རེད། ཁོང་ཚོ་ཟེར་ན་ཁོང་ཚོ་ཆོས་དེ་ཡག་ཤོས་ཡིན་ལབ། ག་རེ་ཟེར་ན་ཆོས་དང་པོ་གསུང་ཀྱོག་དེ་ང་ཚོ་ཆོས་རེད་བ་ཟེར་ལབ་པ་རེད། ཁོང་ཚོ་གི་ང་ཚོ་ཆོས་དེ་ཡག་ཤོས་ཡིན་ལབ། དེ་བྱས་ཀྱི། ད་དེའི་འོག་དེ་ནས་ལས། ཡངས་པ་ཅན་ཟེར་གྱི་ཡོད་རེད། གནས་ཁང་འགྲོ་དུས་ཁྱོད་ཚོ་ཡངས་པ་ཅན་ལ་གནས་ཁང་འགྲོ་མྱོང་ཡོད་ན་མེད་ན་མི་ཤེས། རི་གཅིག་གོང་ལ་ལྟ་དུས་མར་ཅིག་མཐོང་བསྡད་ཀྱོག་འདྲ་བོ་ཅིག་འདུག་འོ་དེ་ལ་ཡངས་པ་ཅན། འོ་དེ་ལ་ཆོས་ཅིག་གསུངས་རེད། དེ་ལ་ཆོས་གསུང་ཀྱོག་དེ་སེམས་ཙམ་པ་ཟེར་བ་དེ་རེད། དེའི་ནང་ལ་ཆོས་རྣམས་ལས་བདེན་པར་ཡོད་མེད་ཀྱི་ཁྱད་པར་ཕྱེ་བ་དང་ཟེར་བ་དེ་གཞན་དབང་ཡོངས་གྲུབ་བདེན་གྲུབ་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་བ་སྡེ་ཚན་གཅིག་བྱས་ནས་གསུངས་རེད། ད་དེ་ཞིབ་པོ་ཅིག་མ་བྱས་ན་ཁྱོད་ཚོ་གལ་མི་འདུག་རོ། ད་སྒྲོམ་གཞི་ཏོག་ཙམ་མ་འདྲ་བ། དེའི་གི་རྗེས་འཇུག་དེ་ད་ལྟ་དེ་ཆོས་སྲུང་སྡེ་པ་ཟེར་ཕལ་ཆེར་ལབ་ཡོད་ས་བོ། ཆོས་སྲུང་སྡེ་པ་ལབ་ཡོད་ས་བོ། ད་དེ་ཚོ་ག་རེ་ཟེར་ན། དེ་ཚོ་རེད། རྒྱ་ནག་ཀོ་རི་ཡ། ཇ་པན། ཝེ་ནམ། འདི་ཚོ་ད་ལྟ་ང་ཚོ་གོ་ཐོག་ཏོག་ཏོག་དཀར་པོ་གོན་བསྡད་མཁན་འདྲ་བོ་སྔོན་པོ་གོན་བསྡད་མཁན་རིགས་ཅིག་འདུག་འོ་འདི་ཚོ་རེད། འདི་ཚོ་གི་ལྟ་གྲུབ་འདི་ཟེར་ཡོད་རེད། ག་རེ་ཟེར་བ་ཡིན་ན་ཁོ་ཚོ་གི་ལྟ་གྲུབ་དེ། ཆོས་རྣམས་ལ་བདེན་པར་ཡོད་མེད་ཀྱི་ཁྱད་པར་ཕྱེ་ཟེར་བ་གྲུབ་མཐའ་རྗེས་སུ་འགྲོ་བ་དེ་སེམས་ཙམ་པའི་གི་གྲུབ་མཐའ་དེ་ཟེར་བ་དེའི་རྗེས་སུ་འགྲོ་གི་ཡོད་རེད། ད་དེའི་འོག་དེ་ནས་ལས། ད་དེ་དམིགས་བསལ་གྱི་ཉམས་ལེན་བྱེད་མཁན་དེའི་ནང་ལ་སྡེ་ཚན་གཉིས་འདུག་ཡང་། བདེན་པར་མེད་ཀྱང་རང་བཞིན་གྱིས་གྲུབ་པར་བསྟན་པ་དང་། ཡོངས་རབ་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་བསྟན་པས་ན་གཉིས་བཤད་དོ། ད་དེ་ག་རེ་ཟེར་ན་དང་པོ་དེ་ཉམས་ལེན་བྱེད་མཁན་དེ། ཇོ་ནང་ཟེར་བ་བོད་པའི་ནང་ལོགས་ལ་ཇོ་ནང་ཟེར་བ་དེ་ཕལ་ཆེར་དབུ་མ་རང་རྒྱུད་པའི་གི་ལྟ་གྲུབ་ཡིན་ས་རེད་བསམ་ས་ཅིག་འདུག་ག་རེ་ཟེར་ན་བདེན་པར་མེད་ཀྱང་རང་བཞིན་གྱིས་གྲུབ་པར་བསྟན་པ་ཟེར་བ་དེ། བོད་པའི་གི་ནང་ལོགས་ལ་ཇོ་ནང་ཟེར་བ་དེ་གི་ཕལ་ཆེར་དེ་ཉམས་ལེན་བྱེད་ཡོད་ས་རེད་བསམ་ས་འདུག་ད་དེའི་འོག་དེ་ལ་ཡོངས་རབ་ལ་ཆོས་ཐམས་ཅད་རང་བཞིན་གྱིས་མེད་པར་བསྟན་པ། སྟོང་པ་རྟེན་འབྱུང་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་བ་དེ། ད་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་ནང་པ་བོད་པ་དང་ད་ཧི་མ་ལ་ཡ་རི་རྒྱུད་དང་སོག་པོ་དང་འདི་ཚོ་རེད། ད་དེའི་ལྟ་གྲུབ་དེ་ཉམས་ལེན་བྱེད་དགོས། ད་སྒྲོམ་གཞི་འདྲ་བོ་ཏོག་ཙམ་གྲུབ་མཐའ་དང་ང་ཚོ་ད་ལྟ་ཉམས་ལེན་བྱེད་མཁན་དང་མཉམ་དུ་ཅིག་བྱ་བ་ཡིན་ན་ཡང་ཏོག་ཙམ་ངེས་ཡག་གི་ཁྱད་པར་ཡོད་ཀྱི་རེད་རོ། ཨ་ནི་ གྲུབ་མཐའ་སྐྱོང་བསྡད་མཁན་དེ་ཚོ། ད་དེ་དེ་འདྲས་ཅིག་ཡིན་པ་ཅིག་ད་དེ་ད་འོ་དེ་ནས་ད་སློབ་ཚན་དངོས་གནས་དེ་ལབ་ཡོད། ད་ད་ལྟ་དེ་ཞེ་པོ་མ་ངེས་ན་འགྲིག་འདུག་ཁྱོད་ཚོ་གྲུབ་མཐའ་སྐྱོང་མཁན་དེ་ཚོ་མ་ཡིན་མཁན་དེ་ཚོ་ཞེ་པོ་མ་ངེས་ན་འགྲིག་རེད། དེ་ཞེ་པོ་ཞུ་འདི་བརླག་ཁིག་མ་རེད། དེ་ངེད་ཚོ་ཞེ་པོ་ཞུ་མ་འགྲོ་གི་མིན། ད་དེ་འོ་དེ་ལས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་མཐར་ཐུག་ཏུ་གྱུར་པ་ནི་ཕྱི་མ་དེ་ཡིན་ལ། བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་དངོས་གནས་དེ་ད་ཐ་མ་དེ་རེད་ད་ཟེར། རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་བ་དེ་དང་སྟོང་པ་རྟེན་འབྱུང་ཟེར་བ་དེ་ཨ་ནི་རེད་ད། འོ་ན་གོང་དུ་ཚོ་དེ་འདྲའི་ག་རེ་བྱས་ནས་ལབ་རེད་ཟེར་ན། ད་ཁོང་ཚོ་དང་པོ་དེ་ཡོད་ཟེར། ང་ཚོ་བསམ་བློ་གནས་ཚད་ཏོག་ཙམ་སྐྱོ་བོ་དེ་ཚོ་ཨེ་འདྲས་ཀྱི་ལབ་ཡ་མེད། ང་ཚོ་དམིགས་ཡུལ་ཞེ་དྲག་མེད་ཀྱང་མེད་ཀྱི་ཡོད་མེད་ཀྱི་ཡོད་པ་ཡིན་ན། ད་ཁོ་ཡོང་ས་མ་རེད། ང་སློབ་སྦྱོང་བྱེད་ད་མ་རེད་མ་རེད། ཁྱོད་རང་སློབ་སྦྱོང་ཅིག་བྱེད་ཁྱོད་འཛིན་གྲྭ་12ཀྱི་ཐོག་ན་ཧ་ལས་པའི་ཡག་པོ་རེད། ད་འགྲིག་ཐག་ཆོད་རེད། ད་དེ་ད་སྤུས་དག་ཆགས་ས་རེད་ཟེར་ལབ་རོགས། ད་12ཐོག་ཙ་ན་མི་གཅིག་ལ། ད་འཛིན་གྲྭ་12ད་དེ་འདྲ་དེ་འདྲ་རེད་བ་ཡ། ཀོ་ལེ་ཇི་ཅིག་འགྲོ་གི་རེད་མ་གཏོགས་དེ་ད་ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད་ཡ་ཟེར་ལབ་རོགས་ཡོ། ད་ཀོ་ལེ་ཇི་འགྲོ་བྱས་ན་མི་གཅིག་དེ་སྦྱོང་ས་ཐོག་ཙ་ན། ད་དེ་ད་ཞེ་དྲག་ཞེ་དྲག་དེ་ཚོ་དེ་ལ་ཀོ་ལེ་ཇི་མི་གང་ག་ཅིག་མཐོང་འགྲོ་གི་ཡོད་རེད། ད་ཕལ་ཆེར་ལ་གང་ག་འགྲོ་བྱ་བ་རེད། ད་ཅིག་དེ་མ་སི་ཊར་ཅིག་མཐོང་ཞིག་གོ་མ་ལས་ཀ་ཁོ་རང་རང་ཡོད་མ་རེད། ད་དུས་ཚོད་འགྱུར་བ་འགྲོ་ས་རེད་ལབ་རོགས། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་གྲུབ་མཐའི་གི་རིམ་པ་དེ་དེ་འདྲའི་བྱས་ནས་གསུངས་ཡོད་རེད། ང་ཚོ་ག་རྒྱ་དེ་pH འདྲ་བོ་ཅིག་ལབ་རེད། ད་བོད་པའི་pH འདྲ་བོ་ཅིག་ཁོ་ཚོ་སེམས་དགའ་ཡག་གི་ཆེད་དུ་དེ་འདྲའི་ལབ་བཞག་ཆོག་རེད། གོང་མ་གོང་མ་དེ་ཚོ་ལ་དེ་འདི་ཙམ་འགྲིག་རེད་འགྲིག་རེད་ཟེར་ཡག་དེ་འགྲིག་ཡོད་མ་རེད་ཁོ་ཚོ་ལ། དེ་ཅི། མཐར་ཐུག་ཏུ་ཡིན་ཕྱི་མ་དེ་ཡིན་ལ། དེ་ཡང་སྟོང་པ་ཉིད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ་ཟེར། སྟོང་པ་ཉིད་ཀྱིས་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས་གསུངས་རེད། ག་རེ་ཟེར་ན། ལྷོ་ཕྱོགས་བྷེ་ཏའི་ཡུལ་དེ་ནི་དགེ་ལུགས་པ་དང་བྱེ་བྲག་པ། དེ་མིན་ཀླུ་ཆེན་པོ་པ་དེ་ཡོད་དང་མེད་པའི་ཕྱོགས་འབིགས་པ། ད་ག་རེ་ཟེར་ན། ང་ཚོ་གི་ལྟ་གྲུབ་དེ་ཡག་ཤོས་ཡག་ཤོས་ཡིན་ཟེར་ལབ། ག་རེ་བྱས་ནས་ཡག་ཤོས་ཡིན། ཁྱོད་རང་ག་རེ་བྱས་ནས་གྲུབ་ཐུབ་ནི། ཀླུ་སྒྲུབ་ཟེར་བ་དེ་གསུངས་བཞག་ཆོག་རེད་ད་ཟེར། མགོན་པོ་ཀླུ་སྒྲུབ་ཟེར་བ་དེ་དེ་གསུངས་ཆོག་རེད། མགོན་པོ་ཀླུ་སྒྲུབ་ཡིན་ན་ག་རེ་བྱེད་ཡ་ཡོད་རེད་ཟེར། ཁོ་ག་རེ་རེད། ཁོ་གལ་མ་རེད་བ་ཟེར་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཡོད་ད་ཟེར། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་གསུངས་ཡོད་ད་ཟེར་གསུངས་ཡོད་ད། ད་དེ་རོ། ད་ད་དེ་གྲུབ་དུས་ག་འདྲས་གྲུབ་ཡོད་ཟེར་ན། ང་ཚོ་གི་ཐལ་འགྱུར་བའི་གི་ལྟ་བ་དེ་སྤུས་དག་ཞེ་པོ་ཅིག་ཡིན་ལབ་པ་རེད། ག་རེ་བྱས་ནས་ཡག་པོ་ཡིན་ཟེར་ལབ་ཐུབ་འདུག་ཟེར་བ་ཡིན་ན། དེ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཡིན་ད་ཟེར་ལབ། ཀླུ་སྒྲུབ་ལྟ་གྲུབ་ཡིན་ན་ག་ཡོད་ར་ནི་རྒྱ་གར་མཁས་པ་མང་པོ་ཡོད་ར། ཁོང་ཚོ་གང་ག་དེ་ལ་གཅིག་པ་ར་མ་རེད་ད། ཀླུ་སྒྲུབ་ཟེར་བ་དང་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས་གསུངས་ཡོད་ར་ད་ཟེར། ཞེ་པོ་ཅིག་ཡིན་ཟེར་ནས་གསུངས་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་དཔེ་ཆའི་ནང་ལ་ཡོད་ར་ད་ཟེར་ལབ། ད་ཀླུ་སྒྲུབ་ཟེར་བ་དེ་ང་ཚོ་ཧ་གོ་དགོས་ར། མགོན་པོ་ཀླུ་སྒྲུབ་ཟེར་བ་དེ། ང་ཚོ་དེ་འདུག་ད་ལྟ། རྡོ་རྗེ་གདན་ལ་དེ་འདྲ་འགྲོ་བའི་སྐབས་ལ། སྦྲུལ་འདི་འདྲའི་འདྲ་བོ་མགོ་ལ་འདི་འདྲ་བོ་བྱས་ཏེ་ཅོག་པར་བྱས་འདུག་ཕར་ལྷོ་ཕྱོགས་སུ་མཚོ་འོ་ས་དེ་ལ། འོ་དེ་མགོན་པོ་ཀླུ་སྒྲུབ་ཀླུ་སྒྲུབ་པ་རེད། མགོན་པོ་ཀླུ་སྒྲུབ་པ་རེད་རོ། ད་དེ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་ནས་ལོ་400གྱི་ནི། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་སྐྱེས་པའི་གི་མཁས་པ་ཅིག་རེད། རྒྱ་གར་ལྷོ་ཕྱོགས་ལ་སྐྱེས་རེད། རྒྱ་གར་ལྷོ་ཕྱོགས། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་སྐྱེས་བྱས། ཨ་ནི་དེ་ནས་དེ་ལ་ནཱ་ལེནྡྲ་ལ་ཞུགས་བྱས་ནས། ཨ་ནི་མཁས་པ་ཞེ་པོ་ཅིག་ཆགས་རེད། ད་ནཱ་ལེནྡྲ་གི་མཁས་པ་ཡོད་ན་མེད་ན་དེ་ཆགས་རེད་ད། ཨ་ནི་དེ་ཆགས་འོང་དུས་ཁོ་གི་དབུ་མ་རིགས་ཚོགས་དྲུག་ཟེར་བའི་སོང་ན། གཏམ་ཚོགས་ཟེར་བའི་སོང་ན། ད་དཔེ་ཆ་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད། དེ་དཔེ་ཆ་ཚོ་ཞེ་པོ་སྐད་གྲགས་ཆེན་པོ་ཆགས་རེད། ད་ནཱ་ལེནྡྲ་རྒྱ་གར་གི་དཔེ་ཆ་ང་ཚོ་བོད་ལ་འབྱོར་ཆོག་གི་དཔེ་ཆ་ཡོད་ན་མེད་ན་ཁུངས་གཏུགས་ས་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་དེ་ལ་ཚིག་འགྲེལ་ཅིག་རྒྱག་ཡིན་ད། སངས་རྒྱས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཞེ་པོ་རེད་ལབ་འདུག་ད་ཟེར་ལབ་པ་རེད། ག་རེ་ལབ་འདུག་ཟེར་ན། ལྷོ་ཕྱོགས་བྷེ་ཏའི་ཡུལ་དེ་ན། བྷེ་ཏ་ཟེར་བ་དེ་ཁ་ཤས་ཟེར་དུས་ཀི་ལ་རེད་འདྲ་ལབ་འདུག་ཁ་ཤས་ཀྱིས་ཀོ་ཀོ་ནཊ་འདྲ་རེད་ལབ་འདུག་ད་གང་ལྟར་ལྷོ་ཕྱོགས་ལ་ཀི་ལ་ཡོད་ཡོད་རེད། ཀོ་ཀོ་ནཊ་རེད་ཡོད་ཡོད་རེད། ག་རེ་ཡིན་ན་དེ་འདྲའི་གི་ཤིང་ཡོད་ས་དེ་ལ་ཟེར་ལབ་པ་རེད། ལྷོ་ཕྱོགས་བྷེ་ཏ། རྒྱ་གར་ལྷོ་ཕྱོགས་རོ། བྷེ་ཏ་ཟེར་ལབ་འོང་དུས་ཁ་ཤས་ཀྱིས་ཀོ་ཀོ་ནཊ་རེད་ལབ་འདུག་ཁ་ཤས་ཀྱིས་ཀི་ལ་རེད་ལབ་འདུག་ད་གང་ལྟར་ག་ཡིན་ན་མ་ན། ཀི་ལ་འདྲ་མེད་འགྲོ། འོ་དེའི་གི་ཡུལ་དེ་ན་ཟེར་རོ། དེའི་གི་ལུང་པ་དེ་ལ། དགེ་སློང་དཔལ་ལྡན་ཞེས་གྲགས་པ་ཟེར། མ་འོངས་པ་ལ་དགེ་སློང་དཔལ་ལྡན་ཟེར་བ་ཅིག་སྐྱེ་གི་རེད་ད་ཟེར་གསུངས་འདུག་ཟེར་སངས་རྒྱས་བཅོམ་ལྡན་འདས། འདིའི་གི་མིང་ལ་དཔལ་ལྡན་ཟེར་བ་དེའི་མིང་ལ་ཀླུ་ཞེས་འབོད་གི་རེད། ཀླུ་སྒྲུབ་ཟེར་ལབ་རོགས། མགོན་པོ་ཀླུ་སྒྲུབ་ཟེར་ལབ་རོགས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ལུང་བསྟན་ཡོད་རེད། ཀླུ་ཞེས་ལབ་གི་རེད། ཀླུ་ཟེར་ལབ་འོང་དུས་ཀླུ་སྒྲུབ་ཟེར་ལབ་རོགས། ཡོད་དང་མེད་པའི་ཁྱབ་མཐའ་ཕྱོགས་འཇིག་པ། ཡོད་དང་མེད་པའི་ཕྱོགས་འཇིག་པ་ཟེར་ལབ་འོང་དུས། ཡོད་ཟེར་བ་དེ་ཁ་ཤས་ཀྱིས་དེ་ལབ་རོགས། གང་ཟག་རྟག་པ་རེད་ཟེར་མཁན་ཅིག་ཡོད་རོགས། ཁ་ཤས་ཀྱིས་གང་ཟག་རྟག་པ་རེད་ཟེར་མཁན་ཅིག་ཡོད་རོགས། ཡོད་པའི་གི་མཐའ་འཇིག་ཟེར་དུས་ཡོད་པའི་གི་མཐའ་དེ་ལ་གང་ཟག་རྟག་པ་རེད་ཟེར་བ་དེ་ཡོད་པའི་མཐའ་རེད། དེར་མགོན་པོ་ཀླུ་སྒྲུབ་ཀྱིས་རྟག་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད་ལབ་འོང་དུས་ཡོད་པའི་གི་མཐའ་དེ་འཇིག་གི་རེད། ཡོད་པའི་གི་མཐའ་འཇིག་ཟེར་དུས་ཡོད་པའི་གི་མཐའ་དེ་མེད་པ་བཟོ་གི་རེད། ཡོད་པའི་མཐའ་ཁས་ལེན་མཁན་སུ་རེད་ཟེར་ན། ཁ་ཤས་ཀྱིས་གང་ཟག་རྟག་པ་རེད་ལབ་རེད། ཁ་ཤས་གང་ཟག་བདག་ཏུ་གྲུབ་པ་རེད་ཟེར་ལབ་རོ། འོ་དེ་ཡོད་པའི་མཐའ་ལ་འགྲོ་ཟེར། ང་ཚོ་ཨེག་ཛེ་ཇི་རེ་ཤན་ཟེར་ཡ་ཅོ། ཊུ་མཆ་ཟེར་ཡ་ཅོ། ཁྱོད་རང་གང་ཟག་ཡོད་ལབ་པ་མ་ཟད་པ་ལ་གང་ཟག་རྟག་པ་ཡོད་རེད་ལབ་དང་། གང་ཟག་བདག་ཏུ་གྲུབ་པ་རང་རེད་ལབ་དང་། དེ་ནོར་འཁྲུལ་རེད་ད། རྦད་དེ་ཡང་མཐོ་དྲགས་ཟེར་ཡ་ཅོ་ང་ཚོ། འོ་དེའི་གི་མཐའ་དེ་འཇིག་གི་རེད་ཟེར། མེད་པའི་མཐའ་འཇིག་ཟེར་ལབ་འོང་དུས། བདེན་པར་མེད། གང་ཟག་ཟེར་བ་དེ་ཡོད་མ་རེད་ཟེར་ལབ་པ་ཡིན་ན། དེ་ཡང་ཕྱོགས་གཅིག་མི་འདུག་ཟེར། མེད་པ་ཆགས་སོང་ན་ནི་ཕྱོགས་གཅིག་ནི་ཕྱོགས་ག་ཡོད་རེད། མེད་ལབ་མ་རེད། ད་མཐར་ཐུག་དེ་ལ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ག་རེ་ཟེར་ན། བདེན་པར་མེད་ན་ཡང་མེད་པ་མ་རེད། རང་བཞིན་གྱིས་མེད་ན་ཡང་མེད་པ་མ་རེད། ད་ང་ཚོ་དེ་ཡིན་པ། ནེ་པ་ལི་ཞེས་ཡོད་རེད། ཡོད་རེད་དེ་ཡོད་མ་རེད་ཟེར་ན་ཡོད་རེད་ལབ་རོགས། ང་ཚོ་རྒྱ་གར་ཞེས་ཡོད་རེད་དེ་ཡོད་མ་རེད་ཟེར་ན་ཡོད་རེད་ལབ་རོགས། ཨ་ནི། བློ་ལ་མ་བརྟེན་པའི་གི་ནེ་པ་ལི་ཞེས་གཉེན་པོ་ཞིག་ཡོད་རེད་ཟེར་ན་དེ་ཡོད་མ་རེད་ལབ་རོགས། བློ་ལ་བརྟེན་གི་རེད་ལབ་རོགས། ང་ཚོ་གི་བློ་ལ་མ་བརྟེན་པའི་གི་ཨ་ནི་ནེ་པ་ལི་ལ་ཞེས་ཅིག་ཡོད་མ་རེད། ཞེས་གཉེན་པོ་ཅིག་ཨ་ནི་ཡོད་རེད་ཟེར་ན་ཡོད་རེད། འོ་དེ་འདྲའི་གསུང་གི་རེད། མ་འོངས་པ་ལ་ཀླུ་སྒྲུབ་ཟེར་བ་ཅིག་སླེབས་བྱས་ནས་དེའི་ལྟ་གྲུབ་དེ་འདྲ་ཅིག་ཤེས་གི་རེད། དེའི་ལྟ་གྲུབ་དེ་ཏག་ཏག་རེད་ད་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ལུང་བསྟན་བཞག་ཟེར། དེ་བསྟན་བཞག་པ་ཡིན་ཙང་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ཆོག་དེ་ཏག་ཏག་འགྲོ་ན་འགྲིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གསུངས་འདུག་ཨ། ཧ་གོ་སོང་དེ། ཞེས་ཡོད་མཐའ་དང་མེད་མཐའ་སྤངས་པས། སྤངས་ཟེར་བ་དེ་ཡོད་མཐའ་ཟེར་དུས་ཁ་ཤས་ཀྱིས་གང་ཟག་བདག་ཏུ་གྲུབ་པ་རེད་ཟེར་ལབ་འོང་དུས་ཡོད་པའི་མཐའ་མེད་པ་དེ་ཁས་ལེན་མ་རེད། མེད་པའི་མཐའ་ཟེར་གང་ཟག་ཡོད་མ་རེད་ཟེར་མཁན་དེ་ཡང་ནོར་འཁྲུལ་རེད། ཡོད་རེད། སྤངས་པའི་གི་རྒྱལ་བའི་དགོངས་པ་ལ། རྒྱལ་བའི་དགོངས་པ། རྒྱལ་བའི་དགོངས་པ་འགྲེལ་བ་ལ་འགྲན་ཟླ་དང་བྲལ་བ། རྒྱལ་བ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ལབ་རོ། ཨ་ནི་དགོངས་པ་འགྲེལ་བ་ཟེར་ལབ་འོང་དུས་འགྲེལ་བཤད་རྒྱག་མཁན་ཁ་མོ་ཁྲི་རི་བྲིས་མཁན་དེ་འགྲན་ཟླ་ཟེར་ལབ་དུས་སུ་གཅིག་ཁ་གཏད་མེད་ཀྱོག་དེ་རེད། མི་དེའི་ལབ་ཀྱོག་དེ་ཁས་ལེན་དགོས་རེད། ད་དེ་འོ་དེ་ཡིན་པ་ཡིན་ཙང་། ལུང་བསྟན་པས། ལུང་བསྟན་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལུང་བསྟན་གནང་བཞག་ཟེར། སངས་རྒྱས་ཁོ་རང་གི་ལུང་བསྟན་བཞག་མགོན་པོ་ཀླུ་སྒྲུབ་ཞབས་ཀྱི་རྗེས་སུ་འབྲངས་ཏེ། ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཕོ་ལོ་བྱེད་ཡོད་རེད་བ་ཟེར། ཞབས་ཀྱི་རྗེས་སུ་འབྲངས་ཟེར་ལབ་འོང་དུས་ང་ཚོ་ཕོ་ལོ་བྱེད་ཡོད་རེད། ལྟ་བ་རྩར་བཀོད་ཅེས། དེའི་ལྟ་བ་རྩར་བཀོད་རེད་ཟེར། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ག་རེ་རེད་འདུག་ན་དེ་ལ་འགྲོ་དགོས་རེད་ཟེར། གཞན་པ་དེ་ཚོ་ད་དེ་འདྲས་དེ་འདྲས་ཀྱི་རེད་ཟེར། ཁ་ཤས་ཁོ་རང་ཚོ་དགའ་བོ་ཡོང་ཡ་ཆེད་དུ་སངས་རྒྱས་གསུངས་བཞག་རྒྱུ། དེ་མིན་ཟེར། དེ་མ་ཡིན་པར་རོ། སོ་སོ་གང་འདུག་འདུག་རེད་གསར་དུ་བྱས་པས། མི་ཁ་ཤས་ལ་རེ་སོ་ཁོ་རང་ཁོ་རང་ལྟ་གྲུབ་ཀྱི་རྙེད་ཡོད་མདོག་མདོག་བྱས་གང་འཕྲལ་འཕྲལ་ལབ་བསྡད་མཁན་དེ་འདྲས་ཡོད་རེད་ཟེར། རྒན་ལགས། ལྟ་བ་ཟབ་ཟབ་མོར་སྨྲ་ཡོང་ཟེར། རྒན་ལགས། བའོ་ཙ་ལ་བཙལ་ལབ་ན་ག་རེ་ཡིན་ན། ཨོ་འདི་རོ། བའོ་ཙ་ལ་བཙལ་ཟེར་བ་དེ་འཚོལ་ཟེར་ཡ་དེ་བསྡད་པ་རེད། ཅ་ལག་བཙལ་ཟེར་ཡ་ཅོག་ང་ཚོ། ཅ་ལག་བཙལ་དང་ཕ་དུ་བ་ཅན་ཡོད་ཀྱི་རེད། ཁ་སང་དུ་དུ་བ་ཅན་ཡོད་ཟེར་ལབ་ཡ་ཅོག་འོ་དེ་ལ། དེའི་ཚེ་དེ་ང་ཚོ་ནམ་རྒྱུན་བེད་སྤྱོད་གཏོང་དོ། ཅ་ལག་བཙལ་ཤོག་ཏུ་ཁྱོད་རང་དུ་བ་ཅན་ལ་ཡོད་རེད་ཟེར་ལབ་དོ་ང་ཚོ། ཨ་ལེ་ལགས་སོ། མ་འོངས་པའི་ཚིག་རེད། ད་ལྟ་བའི་ཚིག་ལའང་ཚ་ན་ལ་འཚོལ་ལ་འཚོལ་ལབ་རོ། ཨ་ནི། རྩར་གོ་ཅེ། དེ་མིན་སོ་སོ་གང་འདུག་འདུག་རེད། ད་མི་ཁ་ཤས་ཡོད་སོ་སོ་གང་སྤྲད་སྤྲད་བྱས་ནས་ལྟ་གྲུབ་ཤེས་དེ་འགའ་ཟབ་ཟབ་མོ་ཟེར། ཟབ་མོ་ཞེ་པོ་ཌིབ་ཞེ་པོ་ཡིན་མདོག་མདོག་ལབ་དེ་འགའ་ཡོད་རེད་ཟེར། སྨྲ་ཡོང་ཟེར། ཁ་ཤས་ལབ་རེད་ཟེར། དེ་འདྲ་ཀླུ་སྒྲུབ་ཀྱི་དགོངས་པ་དང་མཐུན་ན་ལྟ་བ་མཐར་ཐུག་ཡིད་ཆེས། ཀླུ་སྒྲུབ་ཀྱི་གསུང་བྱ་ཆོག་རེད་འདུག་ན་ནི་དངོས་གནས་རེད་ཟེར། ད་ཁོ་རང་ག་རེ་ག་རེ་ཡིན་རྩ་ཆེན་པོ་ཡིན་ལབ་ན་རྩ་ཆེན་པོ་རེད་ཟེར། དེ་ལས་གཞན་དུ་གྱུར་པ། དེ་ལས་གཞན་དག་ཅིག་འགྲེལ་བཤད་རྒྱག་འདོད་ན། རྒྱལ་བའི་དགོངས་པ་ལ་ལོག་པ་ཤིན་ཏུ་སྨྲ་བར་ངེས་ཟེར། འགྲེལ་བཤད་ལོག་པ་རྒྱབ་བསྡད་ཡོད་རེད། ཀླུ་སྒྲུབ་དང་དགོངས་པ་མ་མཐུན་པ་དེ་ཁོ་རང་ཅིག་བཤད་བསྡད་ཡོད་ན་འགྲེལ་བཤད་ལོག་པ་རང་རེད་མ་གཏོགས་པ་ལ་གང་ཡང་ཕན་གྱི་མ་རེད། བོད་ཀྱི་བླུན་པོ་དག་ནས། བོད་ཀྱི་མི་ལྐུགས་པ་ཁ་ཤས་འདུག་ཟེར། སི་ཊུ་པིཌ་ཁ་ཤས་ཀྱིས་ག་རེ་འདི་བྱེད་འདུག་ཟེར་ན། བླུན་པོ་དག་ལྟ་ཅེས། ཡིན་དེ་ཡིན་ཟེར། བོད་པའི་གི་ལྐུགས་པ་དེ་ཚོ་ཡིན་དེ་ཡིན་ཟེར། རྒྱ་གར་གྱི་མཁས་པ་ཆེན་པོ་སློབ་དཔོན་ལེགས་ལྡན་འབྱེད་དང་ཟེར། སློབ་དཔོན་ལེགས་ལྡན་འབྱེད་ཟེར་བ་དེ་ལྟ་བ་ནོར་འཁྲུལ་རེད་ཟེར། ཁོ་རང་གི་ལྟ་བ་དེ་ནོར་འཁྲུལ་རེད་ཟེར། ལེགས་ལྡན་འབྱེད་ཟེར་བ། ལེགས་ལྡན་འབྱེད་ཟེར་གྱི་ཡོད་རེད་བ། ད་ལྟ་རང་རྒྱུད་པའི་གི་སློབ་དཔོན་ཡོད་ན་མེད་ན་དེ་རེད་བ། དབུ་མ་རང་རྒྱུད་པའི་གི་སློབ་དཔོན་ཡོད་ན་མེད་ན་དེ་རེད་བ། འོ་འདིའི་གི་ལྟ་བ་དེ་ཡང་ནོར་འཁྲུལ་རེད་ཟེར། བོད་པ་དེ་ཚོ་ད་ནོར་འཁྲུལ་བྱེད་དེ་བྱེད་ཟེར། རྒྱ་གར་གི་མགོན་པོ་ལེགས་ལྡན། སློབ་དཔོན་ལེགས་ལྡན་ཟེར། བོད་ཀྱི་པཎ་ཆེན་ཞྭ་ནུ་པ། ཞྭ་ནུ་པ་དེ་ཚོ་གིས་ཨ་ནི་ནོར་འཁྲུལ་བྱེད་ཀྱི་འདུག་སོགས་མང་པོ་ཡོད། ལྟ་བའི་གི་གནད་འདི་ལ་འཁྲུལ་ཞིང་ནོར་འཁྲུལ་བྱེད་དེ་འདུག་ཁོ་རང་ཚོ་རང་བཞིན་གྱིས་གྲུབ་པ་རེད་ལབ་ཚར་བའི་གཞུག་ལ་ནོར་འཁྲུལ་བྱེད་དེ་ཡོད་རེད་ཟེར། ག་རེ་ཟེར་ན། རང་བཞིན་གྱིས་མ་གྲུབ། རང་ངོས་ནས་མ་གྲུབ། ཨ་ནི་རང་གི་མཚན་ཉིད་མ་གྲུབ་ལབ་དགོས་ཀྱི་རེད་མ་གཏོགས་པ་ལ། རང་ངོས་ནས་གྲུབ་པ་དང་རང་བཞིན་གྲུབ་པ་རེད་ལབ་ཚར་བའི་གཞུག་ལ་ནོར་འཁྲུལ་ཆགས་འགྲོ་རེད། ཁོ་ཚོ་གང་ག་ནོར་འཁྲུལ་བྱེད་ས་དེ་ནས་བྱེད་ཀྱི་ཡོད་རེད་ཟེར། ག་རེ་ཟེར་ན་འཁྲུལ་ཞིང་། དེ་ལས་གཞན་པ་འགའ་ཞིག་གིས་ནི། མི་ཁ་ཤས་དེ་འདྲ་ལབ་འདུག་ཀླུ་སྒྲུབ་ཀྱི་རྗེས་སུ་འགྲོ་ཆོག་སོ། ཀླུ་སྒྲུབ་ཀྱི་རྗེས་འགྲོ་ཡིན་མདོག་མདོག་བྱས་དེ་ག་ཁ་ཤས་འདུག་ཟེར། དེའི་དགོངས་པ་མ་རྟོགས་པ། ཀླུ་སྒྲུབ་ག་རེ་ལབ་པ་ཧ་མ་གོ་བ་བྱེད། ད་དུང་ཀླུ་སྒྲུབ་ཀྱི་རྗེས་འགྲོ་ཡིན་མདོག་མདོག་བྱས་དེ་ག་ནོར་འཁྲུལ་བྱས་དེ་ག་ཁ་ཤས་འདུག་ཟེར། འགའ་ཤས་ནི་ཡང་འགའ་ཤས་ག་རེ་བྱས་འདུག་ཟེར་ན། ཀླུ་ཡི་རྗེས་སུ་མི་འགྲོ་བར་མ་ཟད། ཀླུ་སྒྲུབ་ཟེར་བ་དེ་ཀླུ་སྒྲུབ་རྗེས་སུ་མ་འགྲོ་བར་མ་ཟད། ད་དུང་ག་ལབ་འདུག་ཟེར་ན། དེ་ཚོ་དེ་ལ་དགག་པ་བྱེད་པ་སོགས་ ཅོག་གཞོན་མོ་ཀླུ་སྒྲུབ་ལ་དགག་པ་བྱེད་མཁན་དེ་འདྲ་འདུག་ད་དེ་ཚོ་ལྐུགས་པ་ཞེ་པོ་རེད། ཆོ་མེད་ཆོ་ཞེ་པོ་རེད། ཀླུ་སྒྲུབ་རྗེས་སུ་མ་སོང་བ་ཀླུ་སྒྲུབ་དགག་པ་རྒྱག་ཧ་བྱེད་འདུག་ཟེར་ཁ་ཤས། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ཐུགས་ལ་མི་གཏུགས་པར། ཀླུ་སྒྲུབ་ཡབ་སྲས་ཟེར་དུས་ཟླ་བ་གྲགས་པ་ཟེར་བ་དེ་རེད་རོ། ཟླ་བ་གྲགས་པ་ཟེར་བ་དེ་ཀླུ་སྒྲུབ་དགེ་ཕྲུག་རེད་རོ། ཨ་ནི་དེ་ཀླུ་སྒྲུབ་ཡབ་སྲས་ཀྱི་ལུགས་ལ་མི་གཏུགས་པར། ག་ཡིན་ན་ཡིན་མེད་ན་མེད། ཁོ་ཚོ་ག་རེ་ཡིན་ན་ཡིན་མེད་ན་མེད་ཟེར་ལབ་བསྡད་མཁན་དེ་འདྲ་འདུག་ཟེར། ཁོ་རང་ཚོ་སིས་ཊེམ་ཟེར་དགོས་མ་རེད། ལུགས་ཟེར་བ་དེ་སིས་ཊེམ་ལ་འོ་ར། འདི་ག་རེ་ཡིན་མིན་ལ་ཇུས་གཏོགས་མ་ལྟ་བ་བྱས་ནས་དེ་ལས་ཕྱི་རོལ་དུ་གྱུར་པའི། དེ་ལས་ལོགས་ཀྱི་ཕྱི་རོལ་དུ་གྱུར་ཟེར་དུས་དེ་ལས་ལོགས་ཀྱི་འགྲེལ་བཤད་བརྒྱབ་ནས་རང་བཟོའི་ལྟ་བ་སྟོན་པ་ནི་སོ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 ་གི་ཅིག་གསར་གཏོད་འདྲ་བོ། དེ་སོང་ཡིན་ན་གསར་གཏོད་སྐད་གྲགས་ཆེན་པོ་བྲིས་ཡོད་ར། ང་ཚོ་ཁི་རི་ཨེ་ཊར་ཟེར་ན་སྐད་གྲགས་ཆེན་པོ་ར། སྔོན་མ་ཡིན་ན་དེ་ནོར་འཁྲུལ་རེད་ལབ་དོ། འོ་གསར་གཏོད་བྱས་དེ་ངས་དེ་ཚོ་ཟླ་བས་ག་རེ་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་ཟེར་བ་དེ་ཀླུ་སྒྲུབ་ཀྱི་དགེ་ཕྲུག་རེད་ར། འོ་དེ་དབུ་མ་འཇུག་པ་ཟེར་བ་རྩོམ་པ་པོ་ར། ཁོ་ག་རེ་ཟེར་སོང་ན། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། སློབ་དཔོན་ཀླུ་སྒྲུབ་ཀྱི་ཞབས་ཀྱི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་ཆོག་དེའི་གི་ལམ་གྱི་ཡོད་རོ། ད་སིས་ཊེམ་འདྲ་བོ་ཅིག་ཡོད་རོ། འདིའི་ལམ་ལས་ནི་ཕྱི་རོལ་གྱུར་ལ། དེ་ལས་ལོགས་ཀ་གི་འགྲེལ་བཤད་བརྒྱབ་ན། ཞི་བའི་ཐབས་མེད་དོ། ཞི་བ་ཟེར་དུས་ཐར་པ་ལབ་རོ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ཐབས་ལམ་ཡོད་མ་རེད། ཁོ་རང་ག་རེ་འགྲེལ་བཤད་རྒྱབ་ཀྱང་མ་རྒྱབ་ཀྱང་ཀླུ་སྒྲུབ་ཀྱི་གཞུང་ལ་འགྲེལ་བཤད་ལོགས་ཀ་ཅིག་རྒྱབ་འདུག་ན་ཞི་བ་ཐོབ་པའི་གི་ཐབས་ལམ་ཡོད་མ་རེད། ཐམས་ཅད་མཁྱེན་པ་ཐོབ་པའི་གི་ཐབས་ལམ་ཡོད། དེ་དག་ཀུན་རྫོབ་དེ་ཉིད་བདེན་ལ་ཉམས། ད་དེ་འདྲའི་གི་ཁས་ལེན་བསྡད་པ་ཡིན་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བ་བདེན་པ་གཉིས་ཟེར་བ་དེ་ཐ་སྙད་རྒྱག་ས་རང་མ་རེད། ཀླུ་སྒྲུབ་ཀྱི་ལབ་ཕྱོགས་མ་ཡིན་པ་ཅིག་ལབ་བསྡད་པ་ཡིན་ན། བདེན་པ་གཉིས་ཟེར་བ་དེ་དོན་དམ་བདེན་པ་ཟེར་བ་དེ་དང་ཀུན་རྫོབ་བདེན་པ་ཟེར་བ་དེ་ང་ཚོ་ད་གྲུབ་མཐའ་སྦྱོང་མཁན་དེ་ཚོ་ཡིན་ན་ཧ་གོ་རེད་རོ། དོན་དམ་བདེན་པ་ཟེར་བ་དེ་སྟོང་ཉིད་ལ་ལབ་རོ། ཨེམ་ཊི་ནེ་སི་ལབ་རེད་རོ། ཨ་ནི་ཀུན་རྫོབ་བདེན་པ་ཟེར་བ་དེ་སྟོང་ཉིད་མ་ཡིན་པའི་འོ་དེ་ཚོ་ལ་འདི་ཚོ་ལ་འགྲེལ་བཤད་རྒྱག་ས་ལྷག་ཡོད་མ་རེད། དེ་ལས་ཉམས་པས་ཐར་པར་འགྲོ་ཡོང་མིན། དེ་གཉིས་ལས་ཉམས་ཚར་བ་ཡིན་ན། དེ་གཉིས་འགྲེལ་བཤད་ཏག་ཏག་ཅིག་རྒྱག་མ་ཐུབ་ན། བདེན་པ་གཉིས་དེ་ཧ་མ་གོ་ན། ཐར་པར་འགྲོ་ཟེར་བ་དེ་ཐར་པ་ཐོབ་ཟེར་བ་དེ་ཡོང་ཡ་ཁོ་རང་ཡོད་མ་རེད། སྐྱོན་མེད་ཀྱང་སྐད་ཆ་རོགས་རེད། ཞེས་གསུངས་པས། དེ་འདྲས་ཀྱི་གསུངས་འདུག་ཟེར་དཔལ་ལྡན་ཟླ་བ་གྲགས་པས། གང་དེ་ལ་ཀླུ་སྒྲུབ་ཡབ་སྲས་གསུངས་ད་ལ་ཡབ་སྲས་ཀྱི་ཡབ་འོ་འདི་ཀླུ་སྒྲུབ་ཡབ་སྲས་ལ་ན། དེ་ར་ཀླུ་སྒྲུབ་ཀྱི་སྤུན་ཀྱག་བུ་བྷ་ར་དར་གསུངས་པ། ཨོ་འདི་དེ་ཡབ་སྲས་ཟེར་བ་ནམ་རྒྱུན་ཆུ་ཚད་སྐད་ཆ་བཤད་འོང་དུས་དགེ་རྒན་དང་དགེ་ཕྲུག་ལ་གོ་འགྲོ་རེད། ཨ་ལས་ཡབ་དང་སྲས་ཨ་ལས་ལས་སྲས། ཡབ་ཟེར་དུས་དེ་ལབ་རེད། ཡབ་ཟེར་དུས་ཀླུ་སྒྲུབ་ལ་གོ་རེད། སྲས་ཟེར་དུས་ཟླ་བ་གྲགས་པ་ལ་གོ་རེད། ད་ལྟ་རྗེ་ཡབ་སྲས་གསུམ་ལབ་འདུག་རྗེ་རིན་པོ་ཆེ་ལ་ཡབ་ལབ་འདུག་ཨ་ནི་ད་ལྟ་སྲས་གཉིས་ཟེར་དུས་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་གཉིས་ལ་སྲས་གཉིས་ལབ་འདུག་དགེ་ལགས། ད་ལྟ་འདི་ལ་ཀླུ་སྒྲུབ་ཡབ་སྲས་ལ། སྔོན་མ་ང་ཚོ་སློབ་གྲྭ་ལ་འདི་བསླབ་གི་འདུག་ཨ། ཀླུ་སྒྲུབ་ཡབ་སྲས་ལ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་ལ་ནི་བསླབ་གི་འདུག་ཨ། ཡིན་ཨོ་ནའི་དེ་འདྲ། ད་ལྟ་དེ་དཔེ་ཆ་ལ་ཡབ་སྲས་གསུང་དུས་ཡང་སློབ་དཔོན་ཟླ་བ་གྲགས་པ་གོ་རེད། ཨོ་ཀླུ་ད་ལྟ་དེ་འཕགས་པ་ལྷ་བཞག་ན་འགྲིག་རེད། ཨོ་དེ་ད་ལྟ་ཟླ་བ་གྲགས་པ་བཞག་ན་འགྲིག་ད་གཙོ་བོ་ད་ལྟ་ཁྱོད་རང་ལབ་ཕྱོགས་དེ་འགྲིག་རེད། ཡག་རེད། ངའི་ལབ་ཕྱོགས་དེ་ལས་ཁྱོད་རང་ལབ་ཕྱོགས་དེ་ཡག་རེད། ག་རེ་ཟེར་ན་འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་དགེ་ཕྲུག་རང་རེད། དངོས་སློབ་རང་རེད། ཟླ་བ་གྲགས་པ་ཐག་རིང་པོ་རེད། ཨ་ལས་ཁྱོད་རང་ལབ་ཕྱོགས་དེ་ཡག་རེད། ཨོ་འཕགས་པ་ལྷ་བཞག་ན་ཡག་གོ་རེད། འཕགས་པ་ལྷ་དང་ཀླུ་སྒྲུབ་གཉིས་ཀའི་དགེ་ཕྲུག་རང་རེད། ལགས་སོ། དེ་བཞག་ན་ཡག་རེད། ད་ལྟ་འདི་ལ་ཡང་དཔེ་ཆ་ལ་ལྟ་ནས་འདི་ག་རེ་ཟེར་ཡང་མ་འདྲ་འདྲ་གོ་བ་ལེན་ཡ་མ་ཡིན་ན་ཡང་གོ་བ་ལེན་ཡ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཁྱོད་རང་ལབ་ཕྱོགས་དེ་ག་རང་རེད། ཀླུ་སྒྲུབ་ཡབ་སྲས་ལབ་འོང་དུས་འཕགས་པ་ལྷ་བཞག་ན་ཏག་ཏག་འགྲིག་གི་རེད། ག་རེ་ཟེར་ན་འཕགས་པ་ལྷ་གི་དངོས་སློབ་འཕགས་པ་ལྷ་དེ་མགོན་པོ་ཀླུ་སྒྲུབ་དངོས་སློབ་རང་རེད། ག་རེ་ཟེར་ན་འདི་བྱས་རོགས། སྔོན་མ་དེ་བ་ལ་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ཕ་གི་ལ་ནཱ་ལེནྡྲ་ནས་སླེབས་ནས་རྩོད་པ་རྒྱག་སླེབས་རོགས་ཕྱི་རོལ་པ། དེ་རྩོད་པ་རྒྱག་སླེབས་འོང་དུས་ཁོ་ཚོ་གང་ག་དེ་ལ་ནཱ་ལེནྡྲ་གང་ག་རྩོད་པ་ཕམ་འགྲོ་གི་ཡོད་ར། དེ་ཁ་གཏད་བཅག་ནས་བཅག་ཐུབ་ཡོད་མ་རེད། བཅག་མ་ཐུབ་དུས་ད་མགོན་པོ་ཀླུ་སྒྲུབ་ལ་གདན་འདྲེན་ཞུ་དགོས་འདུག་ཟེར། མགོན་པོ་ཀླུ་སྒྲུབ་གདན་འདྲེན་ཞུས་རོགས། བྱ་རོག་ཅིག་ལ་གཏོར་མ་ཅིག་60ཅིག་ཕུལ་ཅིག་དེ་ཡི་གེ་དེ་བསྐོར་ཅིག་ཨ་ནི་མགོན་པོ་ཕྱག་དྲུག་གིས་སྤྲུལ་པ་ཡིན་ཟེར་ནས་བྱ་རོག་དེ་ཡི་གེ་འཁྱེར་སོང་ནས་མགོན་པོ་ཀླུ་སྒྲུབ་ལ་ཡི་གེ་དེ་སྤྲད་རོགས། ཡི་གེ་དེ་སྤྲད་འོང་དུས་ད་ང་ཚོ་རོགས་པ་བྱེད་རོགས་གྱིས། ཕྱི་རོལ་པ་ཅིག་སླེབས་ཡོང་འདུག་འདི་ཡི་གེ་རྩོད་པ་བརྒྱབ་ནས་ང་ཚོ་གང་ག་ཕམ་འགྲོ་གི་འདུག་ནཱ་ལེནྡྲ་དེ་ཨ་ནི་ཕྱི་རོལ་པ་འབྱོར་འགྲོ་ས་རེད་ཟེར། སྐབས་དེ་དུས་ལ་རྩོད་པ་བརྒྱབ་ནས་རྩོད་པ་སུ་ཤོར་སོང་ན་ཆོས་ལུགས་གང་ག་འབྱོར་འགྲོ་གི་འདུག་དེ་འདྲ་ཆགས་འགྲོ་གི་འདུག་ཟེར་ཡི་གེ་གཏོང་རོགས། དེ་ཡི་གེ་གཏོང་འོང་དུས་མགོན་པོ་ཀླུ་སྒྲུབ་ཀྱིས་འཕགས་པ་ལྷ་གཏོང་རོགས། འཕགས་པ་ལྷ་ང་འགྲོ་དགོས། ཁྱོད་རང་འགྲོ་དགོས་མ་རེད། རྩོད་པ་རྒྱག་ང་འགྲོ་དགོས་ཟེར་ནས་འཕགས་པ་ལྷ་ཕ་གི་ལ་འགྲོ་རེད། རྩོད་པ་རྒྱག་དགེ་ཕྲུག་རང་རེད། ད་ལྟ་ཁྱོད་རང་ལབ་ཕྱོགས་ད་ག་རང་རེད། ད་ག་ཟེར་ན་ཡབ་སྲས་ཟེར་དུས་ཏག་ཏག་འགྲིག་གི་རེད། ཁོ་རང་གཉིས་ཀའི་དགེ་ཕྲུག་རང་རེད། དེ་དུས་ཁྱོད་རང་འགྲོ་དགོས་མ་རེད། ང་འགྲོ་དགོས་རེད་ཟེར་ལབ་རེད་འཕགས་པ་ལྷས། དགེ་བཤེས་ལགས་དེ་འཕགས་པ་ལྷ་དེ་ཁྱད་དུ་འཕགས་པ་ལྷ་དེ་ལབ་དགོས་རེད། ད་རེད། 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 དེ་ཡང་སྲིད་ཡིན་ཟེར་ལབ་རེད། ལགས་ལགས། པ་ལྷ་ལབ་ན་ག་འདྲ་བརྗོད་རེད། ཁྱམས་དུ་འཕགས་པ་ལྷ་བོད་ལ་ཡོད་རེད་ག་འདྲ་བརྗོད་རེད། ད་ལྟ། ཁུ་ག་ཡོད་རེད། ར་བས་བསྐོར་བའི་ཞལ་སྔ་སུ། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། འདི་རེད་དོ།